བཤད་དེ་ཕལ་ཆེར་འགྲོ་མི་དགོས་བྱེད་ཀྱི་འདྲ་བ། ཡང་མ་རྗེས་སུ་འདྲ་བོ་བསྐྱར་བཤད་འདྲ་བོ་བསྐྱར་སྦྱོང་འདྲ་བོ་གཅིག་བྱེད་ཀྱི་བསྡད་ནའང་དུས་ཚོད་ཀྱི་ཕལ་ཆེར་ཡོད་མ་རེད། ད་དུས་ཚོད་ཞེ་དྲག་མེད་པ་རེད་བ། དེ་མེད་ཚོད་བསྐྱར་སྦྱོང་འདྲ་བོ་ཟེར་ན་འདྲ་ཅིག་དེ་ཞུ་མི་དགོས་པ་བྱས། ཐད་ཀར་ཁ་ཐུག་ལ། ཁ་སང་མཚམས་ལས་ཐད་ཀར་ཁ་ཐུག་ལ་ཞུ་འགྲོ་གི་ཡིན། སྤྱིར་བཏང་བྱས་ན་ཡང་ལོ་རེ་རེའི་མཚམས་ལས་དབུ་ལས་མར་ཅིག་རྗེས་སུ་འདྲ་བོ་བྱས་བྱས། བསྐྱར་སྦྱོང་འདྲ་བོ་ཅིག་ལེའུ་གང་གའི་ཅིག་བྱེད་དགོས་ཡ་རེད། ཅིག་ཕན་པོ་རེད། ཅིག་ད་ཅིག་ཡག་པོ་ཡོང་གི་འདུག་སྟེ། ད་དེ་རིང་དུས་ཚོད་མི་འདུག་རེད་མ་རེད། ཡང་ཁ་ཐུག་མར་ཁ་སང་མཚམས་ལས་ཁ་ཐུག་ཞུ་འགྲོ་གི་ཡིན་ད། ཁ་སང་མཚམས་ལས་ཁ་ཐུག་ཞུ་འགྲོ་གི་ཡིན། ཁ་སང་མཚམས་དེ་གང་ཟག་གི་བདག་མེད། བདག་འཛིན་ལྷན་སྐྱེས་ཞེན་ཡུལ་བཀག་པའི་རྗེས་སུ་ཀུན་བརྟགས་ཞེན་ཡུལ་བཀག་པའི་མཚམས་དེ་ག་ལ་སླེབས་བསྡད་ཡོད། ད་གང་གའི་མཁྱེན་གསལ་རེད། རེ་བ་མང་པོ་ཞུས་ཟིན་པ་རེད། ཐུབ་པའི་དགོངས་པ། དཔལ་ལྡན་ཀླུ་སྒྲུབ་ཡབ་སྲས་ཀྱིས་ཨ་ནི་གསལ་བར་གཏན་ལ་ཕབ་པའི་ལུགས་མཆོག་དབུ་མ་ཐལ་འགྱུར་བའི་ལུགས་འདི་ལ། ཆོས་ཐམས་ཅད་ཨ་ནི་རང་གི་ཆོས་ཐམས་ཅད་རྟོག་པས་ཕར་བཏགས་པ་ཙམ། མིང་ཙམ་བརྡ་ཙམ། མིང་དང་རྟོག་པས་ཕར་བཏགས་པ་ཙམ་མ་གཏོགས་པའི་བཏགས་དོན་འདྲ་བོ་བཙལ་ནས་རྙེད་རྒྱུ་ཡོད་པ་ད་རྡུལ་ཙམ་ཡང་མེད་པ། རང་གི་ངོས་ནས་གྲུབ་པ་འདྲ་བོ། རང་གི་ངོ་བོ་སྒོ་ནས་ཡུལ་ཁོ་རང་གི་ངོས་ནས་ཚུར་གྲུབ་པ་ཟེར་མཁན་དེ་ད། ད་ཐོབ་ཡུལ་ལ་མིར་བཏགས་པ་དང་ཕུང་པོ་ལ་མིར་བཏགས་པ། ཐོབ་ཡུལ་ལ་མིར་བཏགས་བྱས་བྱས་བཏགས་དོན་འདྲ་བོ་བཙལ་ན་ཐོབ་ཡུལ་སྟེང་ནས་མི་ཟེར་མཁན་དེ་ད་ཆ་ཤས་རེད། ཚོགས་པ་རེད། ཡ་གྱལ་གང་ཡང་མིར་རྙེད་རྒྱུ་མེད་པ་དེ་བཞིན་དུ་ཕུང་པོའི་སྟེང་དུ་ངའམ་གང་ཟག་བཏགས་པ་རེད། བཏགས་པ་ནང་བཞིན་བཏགས་དོན་འདྲ་བོ་བཙལ་ག་ཕྱིན་ན་ད་ཕུང་པོའི་སྟེང་དུ་སྤྱི་གཙུག་ནས་དེ་ནི་རྐང་མཐིལ་བར་རམ། ཨ་ན་ཕུང་པོ་ལྔ་ཡ་གྱལ་ཚོགས་པ་གང་འདྲ་ཅིག་ལ་ཡིན་ན་ད་བདག་ཟེར་མཁན་དེ་ང་ཟེར་མཁན་དེ་ཅིག་བཏགས་དོན་འདྲ་བོ་བཙལ་ནས་བརྟགས་ཤིང་དཔྱད་པའི་བློས་རྙེད་རྒྱུ་འདྲ་བོ་དེ་མེད་པ་དེ་གཅིག་མཚུངས་འདྲ་བོ་ཅིག་བྱས་ཙང་ཆོས་རྣམས་ཐམས་ཅད་ག་ས་སྣ་ཚོགས་ཡིད་མཁར་མེ་ཏོག་ཁ་ཕྱེ་བཞིན། གསེར་གྱི་ཁང་མཆོག་འབར་བ་ཡིད་འོང་བ། དེ་ན་དེ་ལ་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། རྟོག་པའི་དབང་གིས་འཇིག་རྟེན་རྣམས་བཏགས་ཏེ། རྟོག་པ་ཡོད་ན་ཡོད་པ། རྟོག་པ་མེད་ན་མེད་པ། ཐམས་ཅད་ཐག་པ་ལ་སྦྲུལ་དུ་འདོགས་པ་ལྟར་གོར་མ་ཆག་པ། ཐག་པ་ལ་སྦྲུལ་དུ་བཏགས་པ་ནང་བཞིན། སྦྲུལ་གྱི་ཕུང་པོ་ལ་སྦྲུལ་བཏགས་པ་དང་ཐག་པ་ལ་སྦྲུལ་དུ་བཏགས་པ་དེ་ཉིད་བློས་ཕར་བཏགས་ཙམ། མིང་གི་ཕར་བཏགས་ཙམ་ཡིན་པ་འདྲ་བ་ཡིན་པ། བཏགས་དོན་བཙལ་བའི་ཚེ་ན་ཡང་གང་ཡང་རྙེད་རྒྱུ་མེད་པ་དེ་འདྲ་བ་ཡིན་པ། ད་ཐ་སྙད་ཙམ་ཞིག་ཐ་སྙད་ཙམ་ཞིག་གི་བྱ་བྱེད་འཐད་མ་འཐད་ཙམ་མ་གཏོགས་པས་གཞན་ཁྱད་པར་ཆེན་པོ་མེད་པ། དཔེ་དེ་ནང་བཞིན་སྐྱེས་བུ་ས་མེད་ཆུ་མེད་མེ་མེད་རླུང་མེད་ནམ་མཁའ་མེད། རྣམ་ཤེས་མ་ཡིན་ཀུན་མ་ཡིན། དེ་ལས་གཞན་པའི་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཀུན་རྫོབ་ཡིན། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་བྱས་ཡང་དག་ཉིད་མ་ཡིན་གསུངས་པ་ནང་བཞིན། ང་རང་ཚོ་གང་ཟག་བདག་སྐྱེས་བུ་ཟེར་མཁན་དེ་གདགས་གཞི་ལ་ཁམས་དྲུག་ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་ནམ་མཁའ་རྣམ་ཤེས་ཀྱི་ཁམས་བྱས་བྱས་ཁམས་དྲུག་འདུས་པ་འདི་ལ་སྐྱེས་བུ་བདག་གང་ཟག་ཟེར་མཁན་བཏགས་པ་རེད། བཏགས་པ་ནང་བཞིན། མ་བརྟགས་མ་དཔྱད་ཚེ་ན་ཐ་སྙད་ཙམ་ཞིག་ལ་ཕྱིན་དྲུག་འགྲོ་འོང་སྐྱེ་འཇིག་ལ་སོགས་པའི་བྱ་བ་ཐམས་ཅད་བྱེད་ཀྱི་ཡོད་པ་ཡིན་པ་ལ་བཏགས་དོན་འདྲ་བོ་བཙལ་ག་ཕྱིན་པ་ཡིན་ན། བརྟགས་ཤིང་བཙལ་ནས་ཡུལ་ཁོ་རང་གི་ངོས་ནས་བློས་ཕར་བཏགས་པ་ཙམ་མ་ཡིན་པ་ཡུལ་ཁོ་རང་གི་ངོས་ནས་དེ་འདྲའི་གི་ཅིག་ད་བདག་ཅིག་ང་ཅིག་གང་ཟག་ཟེར་མཁན་ཅིག་ཡོད་རེད་མ་རེད། བཏགས་དོན་འདྲ་བོ་བཙལ་ན་གང་ཡང་རྙེད་རྒྱུ་མེད་པ་འདུག་སེ་རེད་བྱས་བྱས། ད་ཁ་སང་གཙོ་དཔལ་ལྡན་དབུ་མ་ཐལ་འགྱུར་བ་འདིའི་ལུགས་ཕྱོགས་འདྲ་བོ་ཅིག་ད་ལུགས་འདིའི་ལུགས་ཀྱི་དེ་ནི་ཆོས་ཐམས་ཅད་ཀྱི་གནས་ཚུལ་འདྲ་བོ་གནས་སྟངས་འདྲ་བོ། བདག་དང་ཕུང་པོས་གཙོས་པའི། བདག་དང་ཕུང་པོས་གཙོས་པའི་ཨ་ནི་ཆོས་ཐམས་ཅད་ཀྱི་གནས་ཚུལ་དེ་འདྲ་ཅིག་རེད་བྱས་བྱས། དེ་སྤྱི་ལ་གཏན་ལ་ཕབ་པ་རེད་བ། དེ་སྤྱིའི་གྲུབ་མཐའ་འདྲ་བ་ཅིག་རེད། དཔལ་ལྡན་དབུ་མ་ཐལ་འགྱུར་བ་ང་རང་ཚོ་ནང་པ་སངས་རྒྱས་པའི་གྲུབ་མཐའ་དེ་ལ་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་བ། དབུ་མ་བའི་ནང་ནས་ཀྱང་རང་རྒྱུད་པ་ཐལ་རང་གཉིས་བྱས་བྱས་ཐལ་འགྱུར་བའི་ལྟ་བ་དེ་ནི་གཙོ་བོ་དེ་འདྲས་ཅིག་མཐར་ཐུག་གི་ལྟ་བ་འདྲ་བོ་དེ་ནི་ཐལ་འགྱུར་བའི་ལྟ་བ་ལ་གནས་དགོས་ཀྱི་ཡོད་རེད། གྲུབ་མཐའ་འོག་མ་འོག་མ་དེ་ཚོ་གོང་མ་གོང་མའི་ལྟ་བའི་འབབ་སྟེགས་རེད། འོག་མ་འོག་མ་ལ་ད་ནི་བློ་སྦྱང་བྱས་བྱས་གོང་མ་འོག་མའི་ལྟ་བ་གཏན་ལ་ཕབ་པ་དེ་གོང་མ་གོང་མའི་ལྟ་བའི་འབབ་སྟེགས་འདྲ་བོ་དང་ལྟ་བ་སྨིན་བྱེད་འདྲ་བོ། འོ་དེ་འདྲའི་རེད་བ། འདུག་བྱས་བྱས་ད་འདུག་བྱས་ནས་དེ་ནས་གང་ཟག་བདག་འཛིན་ལྷན་སྐྱེས་ཟེར་མཁན་དེ་ཁ་སང་ད་ཁ་སང་ག་རེ་ཟེར་དགོས་རེད་བ། དེ་ནས་སོ་དང་སྐྲ་སེན་བདག་མ་ཡིན། བདག་ནི་རུས་པ་ཁྲག་མ་ཡིན། རྣག་མིན་བད་ཀན་བདག་མ་ཡིན། ཆུ་སེར་དང་ནི་རྣག་ཀྱང་མིན། བདག་ནི་ཞག་དང་རྔུལ་ཡང་མིན། རློམ་ཆེན་དག་ཀྱང་བདག་མིན་ཏེ། ནང་ཁྲོལ་གཞན་ཡང་བདག་མིན་ཏེ། བདག་ནི་ཕྱི་ས་ཅི་ཡང་མེད། ཤ་དང་པགས་པ་བདག་མིན་ཏེ། དྲོད་དང་རླུང་ཡང་བདག་མ་ཡིན། བུ་ག་བདག་མིན་རྣམས་ཀུན་ཏུ། རྣམ་ཤེས་འཁྲུལ་ཀྱང་བདག་མ་ཡིན། འོ་འདུག་སེ་བྱས་ད། ལྷན་སྐྱེས་ཞེན་ཡུལ་འདུག་སེ་བཀག་པ་རེད། དེ་ང་ཚོ་ད་དེ་གོང་ནས་སློབ་ཚན་གོང་མ་ལ་ཕྱིན་ཟིན་པའི་སྐད་ཆ་རེད་ཅེས་རེད་བ། དེ་སློབ་ཚན་གོང་མ་ལ་ཕྱིན་ཟིན་པ་རེད། དེ་ལྷན་སྐྱེས་ཞེན་ཡུལ་བཀག་པ་ཟེར་གི་རེད། བདག་འཛིན་ལྷན་སྐྱེས་ཟེར་མཁན་ཅིག་དང་ཀུན་བརྟགས་ཟེར་མཁན་གཉིས་ཡོད་རེད་བ། ལྷན་སྐྱེས་ཟེར་མཁན་དེ། ཀུན་བརྟགས་དང་ལྷན་སྐྱེས་ཁྱད་པར་འདྲ་པོ་དེ་ད་ང་རང་ཚོ་གང་གས་མཁྱེན་གི་རེད། ཁ་སང་ཡང་ཞུས་ཡོད་རེད་བ། ལྷན་སྐྱེས་ཟེར་ཟེར་ན་ད་ཅིག་གྲུབ་མཐའ་ངན་པ་དང་ནི་ག་རེ་ཟེར་དགོས་རེད་བ། དེ་འདྲས་ད། རྒྱུ་མཚན་ངན་པ་ལ་མ་ལྟོས་པར་དེ་འདྲས་ཀྱི་བཞག་པ་ལ་མ་ལྟོས་པར་རང་གི་ངང་གིས་སྔ་མའི་བག་ཆགས་དབང་གིས་རང་གི་ངང་གིས་དེ་ནས་ང་རང་ཚོ་འབུ་སྲིན་གྲོག་མ་ཡན་ཆད་ནས། འབུ་གྲོག་མ་ཡན་ཆད་ནས་རང་གི་ངང་གིས་ང་ཟེར་མཁན་དེ་ཡུལ་ཁོ་རང་ངོས་ནས་ཚུགས་ཐུབ་ཏུ་གྲུབ་པ་འདུག་བསམ་པ། རང་གི་ངང་གིས་ཞེན་པའི་ཞེན་པ་འདི་ལ་ལྷན་སྐྱེས་ཟེར་གི་རེད་བ། ལྷན་སྐྱེས་ཟེར་གི་རེད། ཀུན་བརྟགས་ཟེར་སོང་ན། ཀུན་བརྟགས་ཟེར་སོང་ན་ད་གྲུབ་མཐའ་ངན་པའམ་རྒྱུ་མཚན་ངན་པའམ་དེ་འདྲས་ལ་བརྟེན་ནས་ཨ་ནི་གང་ཟག་བདག་ཡོད་དོ་འཐད་དོ་སྙམ་དུ་འཐད་འཛིན་བློ་འདྲ་པོ་ཅིག་ལ། རྒྱུ་མཚན་ངན་པ་ལ་བརྟེན་ནས། གྲུབ་མཐའ་ངན་པ་ལ་བརྟེན་ནས། གྲུབ་མཐའ་ངན་པ་ཟེར་གི་རེད་པས། ཨ་ནི་གྲུབ་མཐའམ་དེ་འདྲས་ལ་བརྟེན་ནས་འཐད་དོ་སྙམ་དུ་འཛིན་པ། འོ་དེ་འདྲས་འདྲ་པོ་ཅིག་ལ་བརྟེན་ནས་ཨ་ནི། འཐད་འཛིན་བློ་འདྲ་པོ་ཅིག་ལ་ཀུན་བརྟགས་ཟེར་གི་རེད་པ། ལྷག་ཏུ་གྲུབ་མཐས་སྒྲོ་བཏགས་པའི་ཀུན་བརྟགས། འོ་དེ་འདྲས་ཅིག་ལ་ཀུན་བརྟགས་ཟེར་གི་རེད། དེ་ཡིན་ཙང་ད། ལྷན་སྐྱེས་དང་ཀུན་བརྟགས་ཀྱི་འཇོག་ཚུལ་འདྲ་པོ་དེ་འདྲས་ཅིག་ཡིན་པ་བྱས། ད་ད་ལྟ་ལྷན་སྐྱེས་ཞེན་ཡུལ་འདྲ་པོ་ཅིག་བཀག་པ་དེ་ཕྱིན་ནས་ད་ཀུན་བརྟགས་ཞེན་ཡུལ་བཀག་པ་དེ་རེད། དེ་ནང་ནས་ཀྱང་གཙོ་བོ་གྲུབ་མཐས་བཏགས་པའི་ཀུན་བརྟགས། ཨ་ནི་ཅིག་ང་རང་ཚོ་གྲངས་ཅན་པ། བྱེ་བྲག་པ། གཙོ་བོ་གྱུར་པའི་ཨ་ནི་ཕྱི་རོལ་པ་དག་གིས། ཨ་ནི་ཟ་པོ་རྟག་དངོས་བྱེད་པོ་མེད་པའི་བདག་ཡོན་ཏན་བྱར་མེད་མུ་སྟེགས་རྣམས་ཀྱིས་དེ། དེ་ཅུང་ཟད་ཅུང་ཟད་ལ་བརྟེན་ནས་མུ་སྟེགས་ནས་མུ་སྟེགས་ཅན་གྱི་ལུགས་རྣམས་ཐ་དད་གྱུར་ཟེར་བ་ནང་བཞིན་མུ་སྟེགས་པ་རྣམས་ཀྱིས་ཕྱི་རོལ་པ་རྣམས་ཀྱིས་བདག་ཟེར་མཁན་དེ་ག་འདྲས་ཁས་ལེན་གྱི་འདུག་བྱས་བྱས་ད། བདག་ཟེར་མཁན་དེ། ག་འདྲས་ཁས་ལེན་གྱི་འདུག་དེའི་སྔོན་ད། ཕྱོགས་སྔ་མའི་བདག་ཁས་ལེན་ཚུལ་དེ་གཅིག་ཤེས་བྱས་ཨ་ནི་དེ་བཀག་དགོས་ཀྱི་ཡོད་རེད་བ། འོ་དེའི་བཀག་པའི་སྐབས་རེད། ད་ག་མང་པོ་ཞུ་མི་དགོས་བྱས། ད་ཀུན་བརྟགས་ཞེན་ཡུལ་བཀག་པ་ཟེར་གྱི་རེད། ཀུན་བརྟགས་ཞེན་ཡུལ་བཀག་པ་འདི་ཀུན་བརྟགས་ཞེན་ཡུལ་བཀག་པ་ཡིན་ན་ལྷན་སྐྱེས་ཀྱི་དེ་ནི། དེ་རང་ད་ཁེགས་ད་ཐུབ་ཀྱི་ཡོད་མ་རེད། ལྷན་སྐྱེས་ཞེན་ཡུལ་ཁེགས་ཀྱི་ཡོད་མ་རེད། ཀུན་བརྟགས་ཞེན་ཡུལ་བཀག་པ་ཙམ་གྱིས་ལྷན་སྐྱེས་ཞེན་ཡུལ་ཁེགས་ཀྱི་མ་རེད། ཁེགས་ཀྱི་མ་རེད་དེ། ཀུན་བརྟགས་ཞེན་ཡུལ་བཀག་པ་འདི། ཨ་ནི། ལྷན་སྐྱེས་ཞེན་ཡུལ་བཀག་པའི་ད་གྲོགས་སུ་འགྲོ་བ་རེད། ལྷན་སྐྱེས་ཞེན་ཡུལ་བཀག་པའི་ཡན་ལག་རེད། གཅིག་ནས། གཉིས་ནས་ལྷན་སྐྱེས་ཇི་ལྟར་བདག་འཛིན་ལྷན་སྐྱེས་ཇི་ལྟར་བཟུང་བ་ལྟར། གྲུབ་པ་ཡིན་ན། ཨ་ནི། ཀུན་བརྟགས་རྣམས་ཀྱིས་སྒྲོ་བཏགས་པ་ནང་བཞིན་གྲུབ་ཡང་དགོས་ཀྱི་ཡོད་རེད། དེ་འདྲའི་རྒྱུ་མཚན་གྱིས་ཨ་ནི་བདག་འཛིན་ཀུན་བརྟགས་ཞེན་ཡུལ་བཀག་པ་ཟེར་མཁན་དེ་རེད། ད་ཆག་ཆིག་གི་མང་པོ་ཞུ་མི་དགོས་བྱས་ཁོ་ཐུག་རྩ་བའི་ཁོ་ཐུག་རྩ་བ་འདྲ་ཞིག་མ་བརྒྱབ་འགྲོ་ན་མ་གཏོགས་དུས་ཚོད་སྤྱིར་བཏང་མེད་སོང་བ་རེད། འོ་ཡ་ཅོ། གལ་ཏེ་སྒྲ་ཡི་སྤྱིས་བཏགས་ན་ཟེར་བས་ད་དེ་རེད་པས། གལ་ཏེ་དེ་རེད་པ། གལ་ཏེ་སྒྲ་ཡི་སྤྱིས་བཏགས་ན། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། ཤེས་བྱ་མེད་ན་ཅི་ཞིག་རིག། གང་གིས་ཤེས་པ་ཞེས་བརྗོད་ཅེས། འོ་དེ་རེད་ད། གལ་ཏེ་སྒྲ་ཡི་སྤྱིས་བཏགས་ན་ཟེར་མཁན་དེ་ད་དོན་དག་དེ་ཡིན་པ་རེད་ད་དེ། ད་འདི་གྲངས་ཅན་པ་ཟེར་མཁན་ཅིག་ཡོད་རེད་པས། སྔར་ཚེ་རབས་ཚད་མེད་པའི་དུས་སུ་ཕྱི་རོལ་གྲངས་ཅན་པ་ཟེར་མཁན་ཅིག་ད། དྲང་སྲོང་སེར་སྐྱ་ཟེར་མཁན་ཅིག་བྱུང་བ་རེད་པས། ཟང་ཅིག་བྱུང་བའི་ལོ་རྒྱུས་ནང་དེ་འདྲ་བཤད་ཀྱི་ཡོད་རེད་པ། དྲང་སྲོང་སེར་སྐྱ་ཟེར་མཁན་ཅིག་བྱུང་བ་རེད། ད་དེ་ཕལ་ཆེར་འཛམ་བུ་གླིང་དུ་འཇིག་རྟེན་གྱི་ཁམས་འདི་འཛམ་བུ་གླིང་འདི་ན་ཕལ་ཆེར་ཆོས་ལུགས་འདྲ་པོ་དར་སྔ་ཤོས་ཅིག་མིན་འགྲོ། ད་དེ་ཚེ་ལོ་ཚད་མེད་པའི་དུས་ལ་ཟེར་གྱི་འདུག་པ། དེ་ནས་མར་རིམ་པས་རིམ་པས་ཚེ་ལོ་8000། ཚེ་ལོ་20000། ཚེ་ལོ་80000འི་དུས་སུ་དེ་ནས་སངས་རྒྱས་འཇིག་རྟེན་དུ་ནང་ཆོས་གཞི་ནས་དར་བ་རེད། དེ་ནས་ཚེ་ལོ་20000། ཚེ་ལོ་དེ་འདྲ་རིམ་པས་རིམ་པས་དེ་འདྲ་ཟེར་གྱི་ཡོད་རེད་པ། 80000འི་དུས་སུ། 40000འི་དུས་སུ། 20000འི་དུས་སུ་གསེར་ཐུབ་དང་འོད་སྲུང་དང་ཨ་ནི་འཁོར་བ་འཇིག་དང་དེ་ཚོ་རིམ་པས་བྱས་དུས་སུ་ཕེབས་པ་རེད་པ། ད་ཚེ་ལོ་ཚད་མེད་པའི་དུས་སུ་ཟེར་གྱི་འདུག་པ། དེ་ཙང་ནང་པ་སངས་ཅིག་གསེར་ཐུབ་འོད་སྲུང་འདི་འདྲས་ཀྱི་བསྟན་པ་ཡང་མ་དར་བའི་དུས་འདྲ་པོ་ཅིག་མིན་འགྲོ། ཚེ་ལོ་ཚད་མེད་པའི་དུས་འདྲ་པོ་ཅིག་ལ་ད་དེ་འདྲས་ཅིག་ལ་ཨ་ནི། འཛམ་བུ་གླིང་འདི་ཆོས་ལུགས་བྱུང་སྔ་ཤོས་འདྲ་པོ་ཅིག་མིན་འགྲོ། ཆོས་ལུགས་ཀྱི་བྱུང་སྔ་ཤོས་འདྲ་བོ་ཅིག་ཚེ་ལོ་ཚད་མེད་པའི་ཁྲོད་ནས་དྲང་སྲོང་སེར་སྐྱ་ཟེར་མཁན་ཅིག་ཡོད་རེད་ཟེར། དྲང་སྲོང་སེར་སྐྱ་ཟེར་བ་ཅིག་རལ་པ་སེར་སྐྱ་ནང་བཞིན་ཡོད་དེ་མཁན་ཅིག་དེ་འདྲའི་བྱས་བྱས་དེ་ནི་ཁོ་རང་བྱ་བྲལ་བྱས་བྱས་རི་ལ་དེ་འདྲས་ཀྱི་དེ་ནི་སྒྲུབ་པ་ཉམས་ལེན་མཛད་བྱས་བྱས་དེ་ནི་མངོན་ཤེས་ཡང་ཕལ་ཆེར། མངོན་ཤེས་མང་པོ་ཅིག་མངའ་བྱས་བྱས་མངོན་ཤེས་ལྔ་ལ་སོགས་པ་དེ་འདྲའི་གསུངས་བཞག་པ་ཡོད་རེད་པས། སྐྱེས་སྟོབས་ཀྱི་དེ་ནི་པའི་ཤེས་རབ་དཔལ་འབར་བ་ཅིག་དང་། མངོན་ཤེས་དང་ལྡན་པ་ཤེས་རབ་ཀྱི་སྐྱེས་སྟོབས་ཀྱི་ཤེས་རབ་ཀྱི་དཔལ་དང་འབར་བ་དེ་འདྲའི་ཅིག་བྱས་བྱས་དེ་ནི་ཁོ་རང་གི་དེ་ནི་ཅིག་ཤེས་རབ་ཀྱི་ད་དེ་འདྲ་ལ་བརྟེན་ནས་གཞུང་ལུགས་ཡང་དེ་ནི་པའི་གཞུང་ལུགས་དེ་ནི་པའི་མང་པོ་བརྩམས་བྱས་བྱས། ཕྱིན་དྲུག་ཁས་ལེན་གྱི་ཡོད་རེད། འཁོར་བ་འཇུག་ལྡོག་རིམ་པ་ལམ་གྱི་རིམ་པ་འདི་ཚོ་ཐར་པ་ཟེར་མཁན་དེ་ཚོ་ཁས་ལེན་གྱི་ཡོད་རེད། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་ཅིག་ཐར་པ་ཟེར་མཁན་འདྲ་བོ་དེ་ཚོ་ཁོ་ཁས་ལེན་གྱི་ཡོད་རེད། དེ་འདྲ་ལས་བརྩམས་པའི་དེ་ནི་སྐྱེས་སྟོབས་ཀྱི་ཤེས་རབ་དང་ཨ་ནི་མངོན་ཤེས་ལ་སོགས་པ་དེ་འདྲ་ལ་བརྟེན་ནས་གཞུང་ལུགས་ཡང་འབུམ་ཕྲག་མང་པོ་བརྩམས་བཞག་པ་ཅིག་གི་དེ་ནི་དྲང་སྲོང་སེར་སྐྱ་སེར་སྐྱ་ཟེར་མཁན་ཅིག་གི་དེ་ནི་འོ་དེའི་རྗེས་འཇུག་པ་རྣམས་ལ་དེ་ནི་གྲངས་ཅན་པ་གྲངས་ཅན་པ། ད་གཙོ་བོ་ཤེས་བྱ་25ལྔའི་གྲངས་ཀྱི་རིམ་པས་འཁོར་བ་འཇུག་ལྡོག་རིམ་པ་གྲངས་ཀྱི་རིམ་པ་ཆུད་པར་འདུ་བར་བྱེད་པ་ཡིན་ཙང་གྲངས་ཅན་པ་ཟེར་རེད། ད་ལྟ་གཙོ་བོ་སྤྱི་གཙོ་བོ་ཟེར་མཁན་བདག་གཅིག་གི་སྐྱེས་བུ་ཟེར་མཁན་བློའམ་བེམ་པོ་ཟེར་མཁན་འདྲ་བོ་དེ་ཙམ་ལྔ་ཟེར་མཁན་འདྲ་བོ་དབང་པོ་དྲུག་ཟེར་མཁན་འདྲ་བོ་དེ་འདྲའི་གི་ཤེས་བྱ་25ཟེར་མཁན་ཅིག་གི་ཁོ་རང་གི་ཤེས་བྱ་25ལྔའི་སྒོ་ནས་ནི་འཁོར་བ་འཇུག་ལྡོག་གི་རིམ་པ་བཤད་ཀྱི་ཡོད་རེད། སྤྱི་གཙོ་བོ་ཟེར་མཁན་དེ་འཁོར་བའི་རྩ་བ་རེད། སྤྱི་གཙོ་བོ་ཟེར་མཁན་དེ་དང་བདག་ཤེས་རིག་གི་སྐྱེས་བུ་ཟེར་མཁན་དེ་གཉིས་ཇི་སྲིད་ཁ་མ་བྲལ་བ་དེ་སྲིད་དུ་དེ་ནི་འཁོར་བ་འཁྱམ་གྱི་རེད་ཟེར་རེད། སྤྱི་གཙོ་བོ་ཟེར་མཁན་དེ་ལས་བློའམ་ཆེན་པོ་ཟེར་མཁན་ཅིག་དེ་ལས་དེ་ཙམ་ལྔ་དེ་ལས་རིམ་པ་བཞིན་དུ་དེ་ནི་དབང་པོ་11ལ་སོགས་པ་དོ་བྱེད་ཅེས་དེ་ཐམས་ཅད་བདག་ཤེས་རིག་གི་སྐྱེས་བུ་འདིའི་ལོངས་སྤྱོད་རེད། དེ་ལོངས་སུ་སྤྱོད་པ་ལ་བརྟེན་ནས་ཨ་ནི་ཆགས་སྡང་རྨོངས་གསུམ་འཕེལ། དེ་ལ་བརྟེན་ནས་ལས་དཀར་ནག་ཁྲ་གསུམ་བསགས་ནས་འདུག་བྱས་བྱས་ད་འཁོར་བ་ཐོག་འཁོར་ར་རེད། རྩ་བ་དེ་ཡང་ཁོ་རང་གི་དེ་རེད་ཟེར་ཏེ་འཁོར་བའི་རྩ་བ་ཟེར་མཁན་དེ་ཡང་དེ་ནི་སྤྱི་གཙོ་བོ་ཟེར་མཁན་འདུས་པ་མུན་པ་སྙིང་སྟོབས་ཀྱི་དེ་ནི་ཆ་མཉམ་པའི་ངོ་བོར་གྱུར་པའི་གཙོ་བོ་ཟེར་མཁན་དེ་རེད་ཟེར་གྱི་བཤད་རྒྱུ་ཡོད། ད་དེ་མང་པོ་ཞིག་མ་གོ་བྱས་ཕྱིས་སུ་ང་རང་རྣམ་འགྲེལ་གཟིགས་དུས་ག་ལ་རིམ་པས་མཁྱེན་ཡོང་རྒྱུ་རེད་བ། གཞན་ད་ལྟ་སྤྱི་གཙོ་བོ་ཟེར་མཁན་ཅིག་དེ་ལྟར་བདག་ཤེས་རིག་སྐྱེས་བུ་ཟེར་མཁན་དེ་ད་བློའམ་ཤེས་རིག་གི་མྱོང་བ་ཅིག་རེད། འོ་འདི་གཉིས་ཁ་མ་བྲལ་བ་དེ་སྲིད་དུ་ད་འཁོར་བ་གནས་པ་རེད། ནམ་ཞིག་གི་ཚེ་ན་བདག་ཤེས་རིག་སྐྱེས་བུ་དེ་འཁོར་བ་སྤྱིའི་རྒྱུ་ཅན་རེད། འཁོར་བའི་འབྱུང་གནས་འདྲ་བོ་རྩ་བ་འདྲ་བོ་ཨ་ནི་བརྟགས་ཤིང་དཔྱད་ནས། དཔྱད་པ་ཞིབ་མོ་འདྲ་པོ་བྱས་བློ་ནང་དུ་ནང་བལྟས་དུས་སྤྱི་གཙོ་བོ་དེ་ཉིད་དེ་ནི་འཁོར་བའི་ཉེས་ཚོགས་ཐམས་ཅད་ཀྱི་རྩ་བའམ། དེ་ནི་འཁོར་བའི་རྩ་བ་ཡིན་པ་ངོ་འཕྲོད་པ་རེད། དེ་ནས་བཟུང་སྟེ་དེ་ནི་ཁོ་འདི་ལ་སྐྱོན་དུ་བལྟས་བྱས་བྱས་རྣམ་འགྱུར་གསར་བ། རྣམ་འགྱུར་ཟེར་ན་འབྲས་བུ་ཟེར་དགོས་རེད། རྣམ་འགྱུར་གསར་བ་དེ་ཚོ་ཕར་དཀྲོག་གི་མ་རེད། དབང་པོ་ལྔ་དང་དེ་ཙམ་ལྔ་དང་ཡུལ་ལ་སོགས་པ་དེ་ཚོ་ཕར་དཀྲོག་གི་མ་རེད། རྣམ་འགྱུར་གསར་བ་མ་དཀྲོག་མ་ཟད་རྣམ་འགྱུར་ཅིག་ད་སྔར་སྤྲོས་ཟིན་པ་དེ་ཚོ་གཅིག་ལ་གཅིག་ཐིམ་གྱི་རིམ་པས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 ་བྱས་ཐིམ་བྱས་བྱས་མཐར་སྤྱི་གཙོ་བོ་ཁོ་རང་ཕར་ཐིམ་འགྲོ་གི་རེད། ཚུར་བྱུང་ས་དེ་སྤྱི་གཙོ་བོ་ལས་བྱུང་བ་རེད། ཕར་ཐིམ་ས་དེ་སྤྱི་གཙོ་བོ་ལ་ཕར་ཐིམ་འགྲོ་གི་རེད། བདག་ཤེས་རིག་སྐྱེས་བུ་དེ་སྤྱི་གཙོ་བོ་དེ་ལ་ཆེད་དུ་གཉེར་ནས་ཨ་ནི་བལྟས་ཡོང་དུས་ག་ལ་ད་དེ་ངོ་ཚ་བ་འདྲ་བོ་གྱུར་ནས་ཨ་ནི་ནམ་མཁའ་ལ་འཇའ་ཡལ་བ་ནང་བཞིན་ཡལ་འགྲོ་བ་རེད། དེའི་ཚེ་ན་སྤྱི་གཙོ་བོ་དེ་ད་ནི་ཡལ་ནས་ད་བདག་ཤེས་རིག་སྐྱེས་བུ་ཟེར་ཤེས་བྱ་25ནང་ནས་བདག་ཤེས་རིག་སྐྱེས་བུ་ཟེར་མཁན་འབའ་ཞིག་ཨ་ནི་ཁོ་རང་ཧྲང་ངེ་བ་ཡང་ཡང་ག་བ་དེ་འདྲ་ཞིག་གནས་པ་རེད། དེའི་ཚེ་ན་ཐར་པ་ཐོབ་པ་རེད། འོ་དེ་འདྲའི་གི་ད་འཁོར་བ་འཇུག་ལྡོག་གི་རིམ་པ་བཤད་མཁན་ཅིག་གི་ད་ཆོས་ལུགས་པ་ཟེར་གི་རེད་པས། གྲུབ་མཐའ། ད་དེ་ཧ་ཅང་ནས་ཀྱང་ད་དེ་བྱེད་པོ་ཆེན་པོ་རེད། བྱུང་ཡང་སྔ་ཤོས་རེད་ལ། ད་ད་ལྟ་ཁོ་རང་གི་དེ་རྒྱུ་མཚན་ཟེར་ན་འདྲ་དོན་དག་ཡོད་པ་རེད་ཁོ་རང་། ང་འདི་བག་ཆགས་འདྲ་པོ་བྱས་མང་པོ་ཞིག་ཡོད་དེ་འགས་དེ་འདྲས་རེད་བ། འོ་འདི་ཟེར་གི་ཡོད་རེད། ད་འདི་གཙོ་བོ་ག་རེ་ཟེར་གི་འདུག་བ་བསམ། ད་ཡང་ཚིག་ཁོ་རང་ལ་འགྲེལ་པ་ཅིག་རྒྱབ་ཨ་ལ། གལ་ཏེ་སྒྲ་ཡི་གཤིས་བརྟགས་ན་ཟེར། གལ་ཏེ་སྒྲ་ཡི་གཤིས་བརྟགས་ན་ཟེར་དུས་ག་ལ། གལ་ཏེ་སྒྲ་ཡི་ཡུལ་ཅན་གྱི་ཤེས་པ་དེ་ཟེར། ད་དེ། སྤྱི་གཙོ་བོ་སྤྱི། བདག་ཤེས་རིག་སྐྱེས་བུ་དེ་ཟེར་གི་ཡོད་རེད། ད་གཞན་དག་བཤད་རྒྱུ་ཡོད་མ་རེད། འདི་ནང་གྲངས་ཅན་གྱི་ཤེས་པ་ཤེས་པ་ཟེར་མཁན་དེ་བདག་ཤེས་རིག་སྐྱེས་བུ་ཙམ་མ་གཏོགས་དེ་མ་གཏོགས་གཞན་དག་ཤེས་པ་ཁས་ལེན་གྱི་མ་རེད་དེ། ང་རང་ཚོ་དབང་ཤེས་མིག་ཤེས་མིག་ཤེས་ལ་སོགས་པ་མང་པོ་བཤད་རྒྱུ་ཡོད་རེད་བ། ཤེས་པ་ལ་དེ་འདྲ་ཁས་ལེན་གྱི་མ་རེད། བདག་ཤེས་རིག་སྐྱེས་བུ་ཁོ་རང་ཤེས་པ་རེད། དེ་མ་གཏོགས་པའི་གཞན་ཚང་མ་ལོ་ད་བེམ་པོའམ་དེ་འདྲ་རེད་མ་གཏོགས་ཤེས་པ་ཁས་ལེན་གྱི་མ་རེད། ཤེས་པ་ཟེར་ན་བདག་ཤེས་རིག་སྐྱེས་བུ་འདི་ལ་ཤེས་པ་ཟེར། གལ་ཏེ་སྒྲ་ཡུལ་དུ་བྱས་པའི་ཤེས་པའམ་བདག་ཤེས་རིག་གི་སྐྱེས་བུ་དེ་རྟག་གམ་མི་རྟག་ཅེས་པ་རེད། རང་ལུགས་ཕར་ཁོ་ལ་ད་ཁྱེད་རང་དེ་རྟག་པ་རེད་མི་རྟག་པ་རེད། སྒྲ་ཡུལ་དུ་བྱས་པའི་ཤེས་རིག་གི་སྐྱེས་བུ་ཟེར་མཁན་དེ་ཡུལ་ཅན་ཤེས་པ་དེ་ཅི་རྟག་པ་ཅིག་རེད་དམ་མི་རྟག་པ་ཅིག་རེད། གལ་སྲིད་མི་རྟག་པ་རེད་ཟེར་ན་ཨ་ནི་ཁྱེད་རང་བདག་ཤེས་རིག་སྐྱེས་བུ་དེ་རྟག་པ་རེད་ཟེར་བ་དེ་དམ་བཅའ་ཉམས་པ་རེད། དེ་ཁོ་རང་གི་བདག་ཤེས་རིག་སྐྱེས་བུ་དེ་ཁོ་རང་གི་ད་ནི་རྟག་པ་ཁས་ལེན་གི་རེད། བདག་ཤེས་རིག་སྐྱེས་བུ་ཟེར་མཁན་དེ། གཙོ་བོ་རང་བཞིན་མ་ཡིན་རྣམ་འགྱུར་མེད། མཆིང་བུ་དུག་ཉིད་གསུངས་འདུག་བ། རང་བཞིན་རྣམ་འགྱུར། མཆིང་བུ་སོགས་དེ་རང་བཞིན་རྣམ་འགྱུར་མེད། སྐྱེས་བུ་རང་བཞིན་མ་ཡིན་རྣམ་འགྱུར་མེད་ཡང་ཟེར་འདུག་བ། ད་ཤེས་རིག་སྐྱེས་བུ་ཟེར་མཁན་དེ་རང་བཞིན་ཡང་མ་རེད། རྣམ་འགྱུར་ཡང་མ་རེད། རྒྱུ་ཡང་མ་རེད། འབྲས་བུ་ཡང་མ་རེད། ཁོ་རང་ད་འགྱུར་བ་རྩ་བ་ཉིད་ནས་མེད་པའི་རྟག་པ་ཅིག་རེད་ཟེར་ཁོ་རང་ཁས་ལེན་རེད། བྱས་ཙང་ཀ་སྒྲ་ཡུལ་དུ་བྱས་པའི་ཤེས་པའམ་སྒྲ་འཛིན་ཤེས་པའམ་སྤྱི་གཙོ་བོ། ཤེས་རིག་གི་སྐྱེས་བུ་དེ་ཉིད་རྟག་གམ་མི་རྟག་ཅེས་པ་རེད། གལ་ཏེ་སྒྲ་ཡང་ཤེས་རྟག་ན་ཟེར། རྟག་པ་རེད་མི་རྟག་པ་རེད། གལ་སྲིད་མི་རྟག་པ་ཡིན་ན་ཁྱེད་རང་གི་དམ་བཅའ་རྩ་བའི་དམ་བཅའ་རྟག་པ་ཡིན་པ་དེ་ཉམས། གལ་སྲིད་རྟག་ན་ཞེས་པ་རེད། གལ་ཏེ་སྒྲ་ཡང་ཤེས་རྟག་ན་རྟག་པ་ཡིན་པ་ཡིན་ན་ཟེར་ད། སྒྲ་ཡུལ་ཅན་དུ་ཤེས་པའི་ཤེས་པའམ། ཤེས་རིག་གི་སྐྱེས་བུ་དེ་ཉིད། རྟག་པ་གཉིས་བྱས་སོང་ང་། རྟག་པ་རེད་མི་རྟག་པ་རེད། རྟག་པ་རེད་ཟེར་ན། ཨ་ནི་ཁྱེད་རང་གི་རྩ་བའི་དམ་བཅའ་ཉམས་པ་རེད། ཤེས་རིག་སྐྱེས་བུ་རྟག་པ་རེད། འགྱུར་མེད་རྟག་པ་རེད། རང་བཞིན་རྣམ་འགྱུར་གང་ཡང་མ་ཡིན་མཁན་གྱི་རྟག་པ་རེད་ཟེར་བ་དེ་ཁྱེད་རང་ཉམས་པ་རེད། གལ་སྲིད་རྟག་པ་ཡིན་ན་ཞེས་པ་རེད་ད། གལ་ཏེ་སྒྲ་ཡང་ཤེས་རྟག་ན། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། ད་རྟག་པ་ཡིན་ན། དུས་ལ་ལྟོས་དགོས་ཡ་ཡོད་མ་རེད། རྐྱེན་ལ་ལྟོས་དགོས་ཡ་ཡོད་མ་རེད། མ་རེད་པས། རྟག་པ་ཡིན་ན་ཁོ་དུས་དང་རྣམ་པ་ཀུན་ཏུ་དུས་དང་རྐྱེན་དང་དེ་འདྲས་གང་ཡང་ལྟོས་དགོས་ཀྱི་མེད་པ་ཡིན་ད། དུས་ཐམས་ཅད་ཀྱི་ཚེ་ན་ཡང་སྒྲ་འཛིན་དགོས་ཀྱི་རེད། ད་དེ་སྒྲ་འཛིན་ཤེས་པ་དེ་རྟག་པ་ཡིན་ན། སྒྲ་འཛིན་ཤེས་པ་དེ་རྟག་པ་ཡིན་ན་ང་རང་ཚོ་མིག་གིས་དེ་ནི་གཟུགས་མཐོང་གི་རེད། དེ་མཐོང་གི་རེད་དེ། མིག་གིས་གཟུགས་མཐོང་གི་རེད་དེ། ཁོ་དེ་གཟུགས་ཉེ་བ་ཡོད་ན་མཐོང་གི་རེད། གཟུགས་ཉེ་བ་མེད་ན་མཐོང་གི་མ་རེད། ཁོ་རྐྱེན་ལྟོས་པ་རེད་པས། དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན། རྐྱེན་གསུམ་ཚོགས་ན་སྣང་གི་རེད། རྐྱེན་གསུམ་མ་ཚོགས་ན་མཐོང་གི་མ་རེད། ཁོ་རྐྱེན་ལ་ལྟོས་པ་རེད་བ། གལ་སྲིད་སྒྲ་ཡི་ཤེས་དེ་རྟག་པ་ཡིན་ན། སྒྲ་ཡུལ་ཅན་དུ་བྱས་པའི་ཤེས་པ་དེ་ད་ཤེས་རིག་སྐྱེས་བུ་དེ་རྟག་པ་ཡིན་པ་ཡིན་ན་ཟེར། ཡིན་པ་ཡིན་ན་ད་དུས་ལ་ལྟོས་པ་ཡོད་མ་རེད། རྐྱེན་ལ་ལྟོས་པ་ཡོད་མ་རེད། ད་དུས་ཐམས་ཅད་ཀྱི་ཚེ་ན་ཡང་སྒྲ་འཛིན་དགོས་ཀྱི་རེད། སྒྲ་ཤེས་དགོས་ཀྱི་རེད། གལ་ཏེ་སྒྲ་ཡི་ཤེས་རྟག་ན་ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། དུས་ཐམས་ཅད་ཀྱི་ཚེ་ན་ཡང་སྒྲ་འཛིན་པ་འགྱུར་དགོས་ཀྱི་རེད། སྒྲ་ཤེས་དགོས་ཀྱི་རེད་བ་ཟེར། དེ་འདྲ་ཡིན་ན་དུས་ཐམས་ཅད་ཚེ་ན་སྒྲ་འཛིན་དགོས་པ་ལས། ཨ་ནི་སྒྲ་མེད་པའི་ཚུལ་ན་ཡང་ཨ་ནི་སྒྲ་མེད་པའི་ཚེ་ན་ཡང་ད་སྒྲ་འཛིན་ཤེས་པ་ཡིན་དགོས་ཀྱི་རེད་བ། ད་ཅི་ན། སྒྲ་འཛིན་ཤེས་པ་དེ་དུས་དང་རྣམ་པ་ཀུན་ཏུ་རྟག་པ་ཡིན་པ་དང་། དུས་དང་རྣམ་པ་ཀུན་ཏུ་སྒྲ་ཤེས་དགོས་ཡིན་ན། སྒྲ་ཡོད་མེད་གང་གི་སྐབས་སུ་ཡང་ཨ་ནི་ཁོ་སྒྲ་ཤེས་དགོས་ཀྱི་རེད། སྒྲ་འཛིན་དགོས་ཀྱི་རེད་བ་ཟེར། ད་དོན་དག་ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། འདུག་ཟེར་གྱི་འདུག་ན། ད་རེད་ཟེར་གྱི་འདུག་ན། སྒྲ་འཛིན་ཤེས་པ་དེ་རྟག་པ་རེད། དུས་དང་རྣམ་པ་ཀུན་ཏུ་སྒྲ་འཛིན་པ་རེད། སྒྲ་མེད་པའི་དུས་ན་ཡང་སྒྲ་འཛིན་གྱི་རེད་ཅེས་བྱས། དེ་འདྲས་ད་ལན་རྒྱག་པའི་དབང་དུ་བཏང་བ་ཡིན་ན་ཞེས་པ་རེད། ཤེས་བྱ་མེད་ན་ཅི་ཞིག་རེད། ཨ་ནི་དེའི་ཚེ་ན། འདུག་ཟེར་འདུག་ན། ཨ་ནི་གང་གི་ཚེ་ཡུལ་སྒྲ་ཤེས་བྱ་ཉེ་བར་མེད་ན། ཨ་ནི་སྒྲ་འཛིན་ཤེས་པ་ག་འདྲས་ཡོང་གི་རེད། ཁོ་ཡུལ་མེད་པ་ལ་ཡུལ་ཅན་ཟེར་མཁན་ཅིག་ཡུལ་སྒྲ་ཉེ་བར་མེད་པ་ལ་ཨ་ནི་ཡུལ་སྒྲ་འཛིན་ཤེས་པ་ཟེར་མཁན་ཅིག་ཁྱེད་རང་དེ་བཞག་ཤེས་ཀྱི་རེད་པས་ཟེར། ད་དེ། ཤེས་བྱ་མེད་ན་ཅི་ཞིག་རེད། ད་ཡུལ་ཤེས་བྱ་ཉེ་བར་མེད་པ་ལ་ཡུལ་ཅན་སྒྲ་འཛིན་ཤེས་པ་ཟེར་མཁན་དེ་ག་རེ་རིག་པ་རེད། ག་རེ་ཐོན་པ་རེད་ཟེར། ད་དེ་རུང་གི་མ་རེད་བ་ཟེར། ཤེས་བྱ་མེད་ན་ཅི་ཞིག་རིག་སྟེ། གང་གིས་ཤེས་པ་བྱེད་བརྗོད་བྱེད། རྒྱུ་མཚན་གང་གིས་དེ་སྒྲ་འཛིན་ཤེས་པ་རེད་ཟེར་གྱི་རེད། ཡུལ་སྒྲ་ཉེ་བར་མ་གནས་པ་ལ། ཡུལ་སྒྲ་མེད་པ་ལ། སྒྲ་མེད་པའི་ཚེ་ན་ཡང་ཤེས་པ་དེ་ཉིད་སྒྲ་འཛིན་ཤེས་པ་ཡིན་ན། དེ་རྒྱུ་མཚན་གང་གིས་བྱས་ན་སྒྲ་འཛིན་ཤེས་པ་རེད། ཡུལ་སྒྲ་ཉེ་བར་མེད་པ་ལ། ཡུལ་སྒྲ་མི་འཛིན་མེད་པ་ལ། ཡུལ་སྒྲ་མེད་པ་ལ་སྒྲ་འཛིན་ཤེས་པ་ཡོང་ཤེས་ཀྱི་རེད་པས། དེ་ཡོང་ཤེས་ཀྱི་མ་རེད་པ། གང་གིས། རྒྱུ་མཚན་གང་གིས། ཤེས་པ་ཞེས་བརྗོད་ཟེར་དུས་སྒྲ་འཛིན་པའི་ཤེས་པ་ཞེས་བརྗོད་དེ་བརྗོད་རིགས་ཀྱི་མ་རེད་པ། སྒྲ་འཛིན་པའི་ཤེས་པ་ཞེས་བརྗོད་དེ་བརྗོད་རིགས་ཀྱི་མ་རེད་པ། སྒྲ་ཉེ་བར་མེད་པ། སྒྲ་མེད་པའི་ཚེ་ན་ཁོ་སྒྲ་འཛིན་ཤེས་པ་ག་འདྲས་ཡོང་གི་རེད། ཁོ་སྒྲ་བཟུང་གི་མ་རེད་པ། སྒྲ་མེད་པ་ལ། སྒྲ་ཁོ་མེད་པ་ལ་ཨ་ནི་སྒྲ་འཛིན་ཤེས་པ། གཟུགས་ཁོ་མེད་པ་ལ་གཟུགས་འཛིན་མིག་ཤེས་ཡོང་ཤེས་ཀྱི་མ་རེད་པ་ཞེས་པ་རེད། འོ་ཐུགས་སྲས་ཀྱིས་ད་གང་གིས་ཤེས་པ་ཞེས་བརྗོད་བྱེད་ཅེས་ཕར་དྲི་བ་ཞུས་པ་རེད། ད་ཡང་དེ་འདུག་པས། གལ་ཏེ་ཤེས་མེད་ཤེས་ཡིན་ན། ཤེས་ཡང་ཤེས་པ་ཐལ་བ་ཉིད། སྐྱོན་ཡོད་མ་རེད་ཟེར་གྱི་འདུག་ན། གནས་སྐབས་དེའི་ཚེ་ན་ཁོ་ད་ཁོ་སྒྲ་ཁོ་མེད་ན་ཡང་སྒྲ་འཛིན་ཤེས་པ་ཡིན་པ་ལ་སྐྱོན་ཡོད་མ་རེད་ཟེར་གྱི་ཡོད་པའི་དབང་དུ་བཏང་ན་བྱས་པ་རེད། གལ་ཏེ་ཤེས་མེད་ཤེས་ཡིན་ན། གལ་ཏེ་ཤེས་བྱ་མེད་ཀྱང་ཟེར་བས། སྒྲ་ཤེས་བྱ་དེ་མེད་ན་ཡང་སྒྲ་འཛིན་ཤེས་པ་རུང་གི་རེད། དེ་ལ་འགལ་བ་ཡོད་མ་རེད་ཟེར་གྱི་ཡོད་པ་ཡིན་ན་ཟེར་ད། སྒྲ་མེད་པའི་ཚེ་ན་ཡང་སྒྲ་འཛིན་ཤེས་པ་རུང་གི་རེད་ཟེར་བ་རེད་བ། དུས་དང་རྣམ་པ་ཀུན་ཏུ་སྒྲ་འཛིན་ཤེས་པ་རུང་གི་རེད་ཟེར་བ་རེད་བ། ཤེས་རིག་སྐྱེས་བུ་དེ། དེ་འདྲ་ཡིན་ན་སྒྲ་མེད་པའི་ཚེ་ན་ཡང་སྒྲ་འཛིན་ཤེས་པ་རུང་བ། ཡུལ་མེད་ན་ཡང་ཡུལ་ཅན་ཤེས་པ་རུང་གི་ཡོད་པ་ཡིན་ན་ཟེར། ག་ གང་ཚེ་ཤེས་མེད་ཤེས་ཡིན་ན་ཟེར་ད། དུས་གང་གི་ཚེ། ཤེས་བྱ་མེད་ཀྱང་ཨ་ནི་སྒྲ་ཤེས་པའི་ཤེས་པ་ཡིན་པ་ཨ་ནི་མི་འགལ་བ་དེ་འདྲ་ཡིན་པ་ཡིན་ན་ཟེར། ཨ་ནི་ཤིང་ཡང་ཤེས་པར་ཐལ་བར་འགྱུར། ད་ཤིང་དང་ས་དང་། འོ་དེ་འདྲ་གི་བེམ་པོ་དེ་ཚོ་ཡང་། འབྱུང་བ་དེ་ཚོ་ཡང་ད་འབྱུང་བ་འབྱུང་འགྱུར་ལ་སོགས་པ་དེ་ཚོ་ཡང་ཅིའི་ཕྱིར་ད། འོ། ཤིང་ཡང་ཤེས་པར་ཐལ་བར་འགྱུར་ཏེ། ཧ་ཅང་ནས་ཐལ་ཆེ་བ་རེད་ད་དེ། ཤེས་བྱ་ངེས་པ་མེད་པ་ལ་ཤེས་པ་རུང་གི་ཡོད་ན། ཡུལ་ཤེས་བྱ་མེད་པ་ལ་ཤེས་པ་རུང་གི་ཡོད་ན་ད་ཧ་ཅང་ཐལ་དྲགས་པ་རེད། ཧ་ཅང་ཐལ་དྲགས་པ་རེད། ཤིང་ཡང་ཤེས་པར་ཐལ་བར་འགྱུར། ཤིང་ཡང་ཤེས་པར་ཐལ་བར་འགྱུར་གྱི་རེད། ཤིང་ཡང་ཤེས་པར་འགྱུར་བ་རེད། འདིར་བརྟེན་ནས་ཡང་ང་རང་ཚོ་དུས་རྒྱུན་དུ། ཟླ་གཅིག་ཟླ་གཉིས་སྣང་བའི་དབང་ཤེས་ཟེར་མཁན་འདྲ་བོ། གངས་རི་སྔོན་པོ་སྣང་བའི་དབང་ཤེས་ཟེར་མཁན་འདྲ་བོ། གང་ཟག་གི་བདག་འཛིན་གཉིས་ཟེར་མཁན་འདྲ་བོ། དེ་འདྲའི་གི་ཡང་ཞེན་ཡུལ་མེད་པའི་ཡུལ་ཤེས་པ་མང་པོ་ཡོད་རེད་པས། ཞེན་ཡུལ་མེད་པའི་ཤེས་པ་མང་པོ་ཅིག་ཡོད་རེད་དེ། ཟླ་གཅིག་ཟླ་གཉིས་ཡོད་མ་རེད་དེ། ཟླ་གཅིག་ཟླ་གཉིས་སྣང་བའི་དབང་ཤེས་ང་རང་ཚོ་ཁས་ལེན་གྱི་ཡོད་རེད། གང་ཟག་གི་བདག་དང་ཆོས་ཀྱི་བདག་ཡོད་མ་རེད་དེ། བདག་གཉིས་འཛིན་པའི་ཤེས་པ་ང་རང་ཚོ་ཁས་ལེན་གྱི་ཡོད་རེད་པ། ཨ་ནི་ང་རང་ཚོ་ལ་མཚུངས་ཀྱི་མ་རེད་པས་ཟེར་ན་དེ་རིགས་པ་དེ། ཁྱེད་རང་ནང་པ་སངས་རྒྱས་པས་ཀྱང་ཨ་ནི་ཡུལ་མེད་པ་ལ་ཡུལ་ཅན་ཤེས་པ་ཁས་ལེན་གྱི་འདུག་ག། ཟླ་གཅིག་ཟླ་གཉིས་མེད་ན་ཡང་ཟླ་གཅིག་ཟླ་གཉིས་སྣང་བའི་དབང་ཤེས་ཁས་ལེན་གྱི་འདུག་ག། བདག་གཉིས་མེད་ན་ཡང་བདག་གཉིས་འཛིན་པའི་ཤེས་པ་ཁས་ལེན་གྱི་འདུག་ག། སྒྲ་རྟག་པ་ཡོད་མ་རེད་དེ། སྒྲ་རྟག་འཛིན་རྟོག་པ་ཁས་ལེན་གྱི་འདུག་ག། ཨ་ནི་གཅིག་པ་མ་རེད་པས་ཟེར་ཡང་དེ་ཚོ་ལ་དོགས་གཅོད་བྱེད་རྒྱུ་ཡོད་རེད་ད། ད་དེ་ཚོ་ལ་ང་རང་ཚོ་ཡང་ཞེན་ཡུལ་ཡོད་མ་རེད། དེ་ཚོ་ལ་ཞེན་ཡུལ་དང་ཡུལ་གྱི་གཙོ་བོ་འདྲ་བོ་དེ་དང་འཛིན་སྟངས་ཀྱི་ཡུལ་དེ་ཡོད་མ་རེད་དེ། ཡུལ་མེད་པའི་ཤེས་པ་ཟེར་མཁན་ཡུལ་ཅན་ཟེར་མཁན་ཅིག་ནང་པ་སངས་རྒྱས་པས་ཁས་ལེན་གྱི་ཡོད་མ་རེད་བ། དེ་ཡོད་མ་རེད། ཟླ་གཅིག་ཟླ་གཉིས་སྣང་བའི་དབང་ཤེས་དེ་ཚོ་ཡིན་ནའང་ཁོ་གཟུང་དོན་ངེས་པར་ཡོད་པ་རེད་དེ། གཟུང་དོན་མེད་པ་ལ་མི་སྐྱེ་བ་རེད། ཟླ་གཅིག་ངེས་པར་མེད་པ་ལ་ཟླ་གཉིས་སྣང་བའི་དབང་ཤེས་སྐྱེ་གི་མ་རེད་བ་དེ། ཟླ་བ་གཅིག་མེད་པ་ལ་ཟླ་བ་གཉིས་སྣང་བའི་དབང་ཤེས་དེ་སྐྱེ་ས་ཡོད་མ་རེད། ཟླ་བ་གཅིག་ངེས་པར་ཡོད་ན་ཨ་ནི་འཕྲལ་གྱི་རྐྱེན། ད་མིག་རབ་རིབ་ལ་སོགས་པ་མཛུབ་མོ་བཙུགས་པ་ལ་སོགས་པ་དེ་འདྲར་བརྟེན་ནས་ཟླ་གཉིས་སྣང་བའི་དབང་ཤེས་སྐྱེ་གི་རེད་བ། དེ་ཡིན་ཙང་དམིགས་རྐྱེན་ཡོད་རེད་ད་དེ། འཛིན་སྟངས་ཀྱི་ཡུལ་ད་ཡོད་མ་རེད་དེ། དམིགས་རྐྱེན་ངེས་པར་ཡོད་རེད། གཟུང་དོན་ངེས་པར་ཡོད་རེད། གཟུང་དོན་དང་དམིགས་རྐྱེན་ཡོད་རེད། ཟླ་གཅིག་ཟླ་གཉིས་སྣང་བའི་དབང་ཤེས་ལ་སོགས་པ་དེ་ཚོ་ལ། དེ་ནང་བཞིན་བྱས་བྱས་གང་ཟག་བདག་གཉིས་ལ་སོགས་པ་དེ་ཚོ་དང་སྒྲ་རྟག་འཛིན་རྟོག་པ་ལ་སོགས་པ་དེ་ཚོ་ལ་རང་གི་འཛིན་སྟངས་ཀྱི་ཡུལ་ཡོད་མ་རེད། ཞེན་ཡུལ་དེ་ཡོད་མ་རེད། མེད་ན་ཡང་དམིགས་ཡུལ་ཡོད་རེད། སྣང་ཡུལ་ཡོད་རེད། མ་རེད་པས། སྣང་ཡུལ་དེ་ཚོ་ཡོད་རེད། སྣང་ཡུལ་ཤེས་པ་ཀུན་ལ་ཡོད་ཟེར་འདུག་པ། སྣང་ཡུལ་དེ་ཚོ་ཡོད་རེད། སྒྲ་རྟག་པའི་དོན་སྤྱི་དེ་ཚོ་ཡོད་རེད། བདག་གཉིས་ཀྱི་དོན་སྤྱི་དེ་ཚོ་ཡོད་རེད། འོ་དེ་འདྲ་ཡིན་ཙང་ཡང་ཤེས་པ་མེད་པའི། ཤེས་བྱ་མེད་པའི་ཤེས་པ་ཅིག་ནང་པ་སངས་རྒྱས་པ་ཁྱེད་རང་ཚོ་ཁས་ལེན་གྱི་རེད་བ་ཟེར་གྱི་འདུག་ན། དེ་ལ་ང་ཚོ་ཡང་ལན་རྒྱག་ཤེས་པ་དང་བསམ་བློ་བཏང་ཤེས་པ་བྱེད་དགོས་ཀྱི་རེད་བ། འོ་འདུག་བྱས་བྱས་ད་དེ་ཚོ་ཡང་ཞིབ་ཆ་འདྲ་པོ་ཡང་བྱེད་ཤེས་པ་བྱེད་དགོས་རེད། རེད་བ། འོ་དེ་ཚོ་ལ་ང་རང་ནང་པ་སངས་རྒྱས་པའི་ག་ད་དེ་ལ་ཤེས་བྱ་མེད་པའི་ཤེས་པ་ཅིག་ཁས་ལེན་གྱི་མ་རེད་ཟེར། ད་ཆོས་ཅན་ཆོས་ཅན་ཆོས་ཅན་དེ་འདྲ་དེ་འདྲ་བཙུགས་འོང་གི་འདུག་ན། ད་ཡུལ་གྱི་གཙོ་བོ་འཛིན་སྟངས་ཀྱི་ཡུལ་ཞེན་ཡུལ་དེ་ཚོ་མེད་པ་རེད་དེ། གཅིག་ནས་སྣང་ཡུལ་ཡོད་རེད། དབང་ཤེས་དེ་ཚོ་ལ་གཟུང་ཡུལ་རེད། ད་ག་ཟེར་ར། འོ་དེ་ཚོ་ཡོད་རེད་ད། གལ་ཏེ་ཤེས་མེད་ཤེས་ཡིན་ན། ཤེས་ཡང་ཐལ་བར་འགྱུར། དེས་ན་ཤེས་བྱ་ཉེར་གནས་པ་མེད་པར་ཤེས་པ་མེད་པར་འགྱུར། རྒྱུ་མཚན་དེ་ལྟ་བས་ན་ཞེས་པ་རེད། རྒྱུ་མཚན་དེ་ལྟ་བས་ན་ཤེས་བྱ་ཉེ་བར་གནས་པ་མེད་པ་ལ་ཤེས་པ་མེད་པ་ཞེས་ངེས་པ་རེད་ད་དེ། ཡུལ་ཤེས་བྱ་མེད་ན་ཤེས་པ་མེད་པ་དེ་ངེས་པ་རེད། གོང་གི་རྒྱུ་མཚན་དེ་དག་ལ་ལྟོས་ནས། གལ་སྲིད་ཤེས་བྱ་མེད་པ་ལ་ཤེས་པ་ཡོང་གི་ཡོད་ན། ཨ་ནི་ཤིང་ལ་སོགས་པ་རྡོ་ལ་སོགས་པ་ཕྱི་རོལ་འབྱུང་བ་དེ་ཚོ་ཡང་ཤེས་པ་འཐད་ཀྱི་རེད་བ། ཧ་ཅང་ཐལ་དྲགས་ཀྱི་རེད་བ། གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བས་ན་ཡུལ་ཤེས་བྱ་མེད་པ་ལ་ཨ་ནི་ཤེས་པ་མེད་པ་དེ་ངེས་པ་ཅན་ཞིག་རེད་བ། འཐད་པ་ཅིག་རེད་བ་ཞེས་པ་རེད། དེ་ནང་པ་སངས་རྒྱས་པའི་ཕ། ཤེས་བྱ་མེད་ན་ཤེས་པ་མེད་པ་དེ་འཐད་པ་ཅིག་རེད། ངེས་པ་ཅིག་རེད་ཟེར། ངེས་པ་མེད་པ་ནི། ད་དེ་ལ་ཡང་གྲངས་ཅན་པས་ད་ལགས་སོ་ཟེར་གི་མ་རེད་བ། ལགས་སོ་ཟེར་གི་མ་རེད་བ། ད་ཡང་ཁོ་རང་ཁོ་རང་གིས་ཡང་འདི་ལ་ལན་ཞིག་རྒྱག་འོང་གི་རེད་བ། འོ་དེའི་ལན་དེ་ཕར་བཀག་གི་རེད། ཤེས་བྱ་མེད་ན་ཤེས་པ་ཡོད་པ། ཤེས་བྱ་མེད་པ། ཤེས་བྱ་མེད་ན་ཤེས་བྱ་མེད་པའི་ཤེས་པ་ཡོད་པ་འཐད་པའི་སྐྱོན་དེ་ཡོད་མ་རེད་ཟེར། དེ་ཉིད་ཀྱིས་ནི་གཟུགས་ཤེས་ན། དེ་ཚེ་ཐོས་པ་གཟུགས་ཤེས་ན། ད་འདི་ཟེར། ད་ཤེས་རིག་གི་སྐྱེས་བུའམ་སྒྲ་འཛིན་ཤེས་པ་དེ། ད་འདི་ལ་ཤེས་པ་ཟེར་གཅིག་མ་གཏོགས་ཁས་ལེན་མ་རེད་ད། གྲངས་ཅན་པའི་ལུགས་འདི་བདག་ཤེས་རིག་གཅིག་པོ་ཟེར་མཁན་དེ་སྒྲ་འཛིན་ཚུལ་སྒྲ་འཛིན་ཤེས་པ། གཟུགས་འཛིན་ཚུལ་གཟུགས་འཛིན་ཤེས་པ། ཨོ་ཐུགས་སུ་མ་གཏོགས་ཅིག་ལ་གཞན་ང་རང་ཚོ་ནང་པ་སངས་རྒྱས་པའི་གཞུང་ནས་གསུངས་པ་ནང་བཞིན་སེམས་ཅན་56་ཟེར་མཁན་འདྲ་པོ་དེ་ནས་ཅིག་ཕྲ་རྒྱས་98་ཟེར་མཁན་འདྲ་པོ་དེ་ནས་སེམས་མང་པོ་ཅིག་དབང་ཤེས་ཡིད་ཤེས་ཟེར་མཁན་འདྲ་པོ་དེ་འདྲས་ད་མང་པོ་ཅིག་ད་སེམས་ལ་བས་ཕྲ་ཞིབ་རིག་པས་དེ་ནས་བས་ཞེ་པོ་ཅིག་ནང་པ་སངས་རྒྱས་པའི་གཞུང་དེ་ལ་ད་སེམས་ཁམས་ལ་ཡང་ད་ཞིབ་ཀྱིས་ཕྲ་བའི་ཨ་ནི་དཔྱད་པ་བྱ་དབྱེ་བ་དེ་འདྲ་ཡོད་རེད་བ། འོ་འདིའི་རིགས་དེ་ཁས་ལེན་གྱི་མ་རེད། ད་བདག་ཤེས་རིག་གཅིག་པོ་ཟེར་མཁན་ཁོ་ཤེས་པ་རེད་མ་གཏོགས་གཞན་ཤེས་པ་ཁས་ལེན་གྱི་མ་རེད། དེ་ད་ཁོ་གཟུགས་ཉན་ཚུལ་གཟུགས་འཛིན་ཤེས་པ་ཟེར། ཁོ་སྒྲ་འཛིན་ཚུལ་སྒྲ་འཛིན་ཤེས་པ་ཟེར་བ་རེད་མ་གཏོགས་ཅིག་ལ་གཞན་ཁས་ལེན་གྱི་ཡོད་མ་རེད། དེའི་རྒྱུ་མཚན་གྱིས་ད་ཁོ་ལན་ག་རེ་རྒྱག་གི་འདུག་ཟེར་ན། དེ་ཉིད་ཀྱིས་ནི་གཟུགས་ཤེས་ན། སྒྲ་འཛིན་ཤེས་པའམ་ཤེས་རིག་གཅིག་པོ་སྒྲ་འཛིན་དུས་སྒྲ་འཛིན་ཤེས་པ་ཟེར་རེད། དེ་དུས་སྒྲ་མེད་པའི་ཚེ་ན་ཁོ་གཟུགས་ཞེན་གྱི་ཡོད་རེད། ཨ་ན་དྲི་ཞེན་གྱི་ཡོད་རེད། ཨ་ན་རོ་ཞེན་གྱི་ཡོད་རེད། ཨ་ན་རེག་བྱ་ཞེན་གྱི་ཡོད་རེད། རྒྱུ་མཚན་དེའི་ཕྱིར་ན། ཡུལ་མེད་པའི་ཡུལ་ཅན་ཡོད་པ་ཐལ་བའི་སྐྱོན་དེ་ཡོད་མ་རེད། ལན་རྒྱབ་པ་ད་ལན་ད་ད་ཟེར་ག་བཏང་གི། ད་ད་ཟེར་ག་བཏང་གི། ལན་རྒྱབ་སོང་བ་ལན་ཚ་ཐག་ཆོད་རྒྱབ་པ་རེད་དེ། སྐྱོན་ཡོད་མ་རེད་ཟེར་དེ་ཀྱི་ན། ཡུལ་མེད་པའི་ཡུལ་ཅན་ཡོད་པ་ཐལ་བའི་སྐྱོན་དེ་ཡོད་མ་རེད་ཟེར། ཁོ་སྒྲ་ཡོད་དུས་ཁོ་སྒྲ་འཛིན་གྱི་ཡོད་རེད། སྒྲ་འཛིན་ཤེས་པ་ཟེར་གྱི་ཡོད་རེད། སྤྱི་གཙོ་བོ་དེ་ཀ་ད་ཤེས་རིག་གཅིག་པོ་དེ་སྒྲ་འཛིན་ཤེས་པ་ཕྱིན་པ་རེད། ཁོ་སྒྲ་འཛིན་ཤེས་པ་རེད། ད་སྒྲ་ཉེ་བར་མེད་པའི་དུས་ཁ་ལ་སྒྲ་ཉེ་བར་མེད་དུས་སྒྲ་གཟུང་དུས་དེ་མེད་དུས་ཁོ་ག་རེ་བྱེད་དགོས་རེད་ཟེར་ན་གཞན། གཟུགས་དྲི་རོ་རེག་བྱ་ལ་སོགས་པའི་ཆོས་གཞན་དང་གཞན་ཁོས་ཤེས་ཀྱི་ཡོད་རེད། དེ་ཡུལ་མེད་པའི་ཡུལ་ཅན་ཡོད་པ་ཐལ་བའི་ཉེས་པ་དེ་མི་འདུག་ག། ཨ་ཏོག་ཙམ་ལན་དེ་བརྒྱབ་པ་ད། ལན་ཚ་པོ་འདུག་ཡང་། ལན་ཚ་པོ་ཡོད་དགོས་ཀྱི་རེད་བ། ད་དེ་གྲུབ་མཐའ་སྨྲ་བ་ད་ཅིག་ཧ་ཅང་ནས་ཀྱང་ད་མཛེས་ལུས་ན་འཛམ་བུ་གླིང་ཤིན་ཏུ་ནས་གྲགས་ཆེ་བའི་ད་དེ་གྲུབ་མཐའ་ཅིག་རེད། ད་ནང་པ་སངས་རྒྱས་པའི་གྲུབ་མཐའ་སྔ་རོལ་སྔ་རོལ་ཅིག་ནས་བྱུང་བསྡད་པ་ཅིག་རེད། ཧ་ཅང་ནས་ཀྱང་གྲགས་ཆེ་བ་ཅིག་ཁོ་རང་གི་རྩོམ་པ་པོ་དེ་མངོན་ཤེས་ལྔ་དང་ལྡན་པ་ཟེར་གྱི་འདུག་དེ་ནི། རྟོག་གེ་བའི་རིག་པ་ག་ཚོད་དེ་ཕ་གི་སྐྱེས་སྟོབས་ཀྱི་རིག་པ་དཔེ་འབར་བ་ཟེར་གྱི་འདུག་དེ་ནི། རྟོག་གེའི་རིག་པ་ལ་ཤིན་ཏུ་མཁས་པ་ཟེར་གྱི་འདུག་དེ་ནི། དེ་ནི་པའི་གཞུང་ལུགས་དོན་དུ་འབུམ་ཕྲག་མང་པོ་བརྩམས་ཤོར་ཟེར་འདུག་དེ་ནི་ཁོ་རང་གིས། དེ་འདྲའི་གི་ད་ཁོ་དྲང་སྲོང་སེར་སྐྱ་ཟེར་མཁན་ཅིག་གི་པའི་བྱ་བྲལ་བ་ཅིག་ད་དེང་སང་འདྲ་པོ་ཡིན་ན་ད་གྲུབ་ཐོབ་བསམ་གྱིས་མི་ཁྱབ་ཅིག་མིན་འགྲོ། ཨོ་དེ་འདྲའི་འདྲ་པོ་ཅིག་རེད། ད་བྱས་ཙང་ག་དེ་ག་ཟེར་འདྲའི་རྩ་བ་ཉིད་ནས་ཕྱི་རོལ་པ་ཟེར་དུས་ལས་སླ་པོ་དེ་འདྲ་མ་རེད་བ། ཕྱི་རོལ་པ་ཟེར་དུས་ལས་སླ་པོ་དེ་འདྲ་མ་རེད་བ། དེང་གི་དུས་འདྲ་པོ་ཅིག་ཕལ་ཆེར་དེ་འདྲའི་ར་ཕེབས་ཡོང་ན་ད་སངས་རྒྱས་སྐུ་ངོ་མ་རེད་ཟེར་གྱི་རོ། ཚང་མ་འགྲོ་གི་རོ། ང་རང་སོགས་ཕྱག་འཚལ་གྱི་ཕལ་ཆེར་འགྲོ་གི་རོ། མངོན་ཤེས་ལྔ་ཐོགས་པ་མེད་པ་དེ་འདྲས་ཅིག་བྱས། ཨ་ནི་དེ་འདྲའི་རྟོག་གེའི་རིག་པ་ལ་ཤིན་ཏུ་མཁས་པ་ཤེས་རབ་ཀྱི་དཔལ་དེ་འབར་བ་ཅིག་ཡོད་ན་ད་ཕལ་ཆེར་འགྲོ་གི་རེད། དེ་ལན་དེ་དེ་འདྲ་བྱེད་དུ་བ། དེ་ཉིད་ཀྱིས་ནི་གཟུགས་ཤེས་ན། སྒྲ་འཛིན་ཤེས་པ་དེ་སྒྲ་མེད་པ་དེའི་ཚེ་ན་ཡང་སྒྲ་མི་ཤེས་ན་གཟུགས་ཤེས་ཀྱི་རེད། ཡུལ་མེད་པ་ཐལ་བའི་སྐྱོན་དེ་ཡོད་མ་རེད་ཟེར་གྱི་འདུག་ན། དེ་ཉིད་ཀྱིས་ནི་གཟུགས་ཤེས་ན། དེའི་ཚེ་མཐུའམ་ཅི་སྟེ་མེད། ཨ་ན། ད་ཡང་རང་ལུགས་ཀྱི་ཡང་ནང་པ་སངས་རྒྱས་པའི་ཡང་རིགས་པ་ཚ་པོ་ཞེ་དྲག་བརྩམས་པ་རེད། འོ་ན་ཟེར། ད་དེ་འདྲ་ཟེར་གྱི་ཡོད་ན་ཁྱེད་རང་གིས། འོ་ན་དེའི་ཚེ་ཟེར། སྒྲ་མེད་པའི་ཚེ་ན་གཟུགས་ཤེས་ཀྱི་རེད། ཡུལ་མེད་པ་ཐལ་བའི་སྐྱོན་དེ་ཡོད་མ་རེད་ཅེས་པ་རེད་པ། ཨ་ན་དེའི་ཚེ་ན་གཟུགས་ཤེས་པ་དེའི་ཚེ་ན་ཟེར། དེའི་ཚེ་ན་སྒྲ་འཛིན་ཤེས་པ་དེས་སྒྲ་ཐོས་ཀྱི་རེད་ཐོས་ཀྱི་མ་རེད། ད་དོན་དག་སྒྲ་ཐོས་ཀྱི་རེད་ཐོས་ཀྱི་མ་རེད། སྒྲ་འཛིན་གྱི་རེད་འཛིན་གྱི་མ་རེད་ཅེས་པ་རེད། ད་ཁོ་རང་གི་ང་རང་ཚོ་ཡིན་ན་ད་གཟུགས་འཛིན་ཤེས་པ་སྒྲ་འཛིན་ཤེས་པ་རོ་འཛིན་ཤེས་པ་དབང་པོ་དེ་ཚོ་ལོགས་ཀ་ལོགས་ཀ་ལོགས་ཀ་བཞག་གི་རེད། ཤེས་པ་དེ་ཚོ་དཔེ་ལོགས་ཀ་ལོགས་ཀ་དཔེ་ཐ་དད་ཤ་སྟག་རེད་བ། རྫས་ཐ་དད་ཤ་སྟག་རེད་བ། དབང་ཤེས་ལྔ་དེ་ཚོ་རྫས་ཐ་དད་ཤ་སྟག་རེད་བ། ད་ཁོ་རང་ཤེས་པ་ཟེར་ན་གཅིག་མ་གཏོགས་ཞོག་རྒྱུ་ཡོད་མ་རེད། དེ་འདྲ་གཟུགས་འཛིན་ཤེས་པ་ཟེར་ན་འདྲ་སྒྲ་འཛིན་ཤེས་པ་ཡིན་ན་ཚང་མ་སྤྱི་གཙོ་བོ་ནང་དུ་ཆོས་ཐམས་ཅད་ཤེས་པ་ཙམ་མ་ཟད་པའི་ཆོས་ཐམས་ཅད་རང་གཞན་ཕན་ཡོན་ཚུར་ཡིན་རེད་ད་དེ། དཀར་གསལ་རང་བཞིན་གང་ཡིན་ནག་ཁུང་གི་རང་བཞིན་རེད། ནག་ཁུང་གི་རང་བཞིན་གང་ཡིན་དཀར་གསལ་རང་བཞིན་རེད། བུམ་པའི་རང་བཞིན་གང་ཡིན་ཀ་བའི་རང་བཞིན། ཀ་བའི་རང་བཞིན་གང་ཡིན་བུམ་པའི་རང་བཞིན། རང་ཡིན་རང་བཞིན་ཕན་ཡོན་ཚུར་ཡིན། ཤེས་བྱ་ཐམས་ཅད་རྣམ་འགྱུར་མ་འདྲ་ཙམ་མ་གཏོགས་པའི་རྩ་བའི་རང་བཞིན་ལ་ཁྱད་པར་མེད་ཟེར་ད་དེ། ད་དེ་ཁོ་རང་གྲུབ་མཐའ་རེད། རྣམ་འགྱུར་མི་འདྲ་ཙམ་རེད་ཟེར་མ་གཏོགས་རང་བཞིན་གཅིག་མཚུངས་རེད། ཁྱད་པར་ཡོད་མ་རེད། དེ་ན་གཟུགས་འཛིན་རང་བཞིན་སྒྲ་འཛིན་རང་བཞིན་དྲི་འཛིན་རང་བཞིན་རིག་འཛིན་རང་བཞིན་རོ་འཛིན་རང་བཞིན་ཚང་མ་གཅིག་རེད། ཚང་མ་གཅིག་རེད། འོ་དེ་འདྲ་ཟེར་གྱི་ཡོད་རེད། དེ་ཙམ་པ་སྒྲ་ཉེ་བར་མི་གནས་པ་གཟུགས་འཛིན་པ་དེའི་ཚེ་ན་རང་བཞིན་དེ་ སྒྲ་འཛིན་རང་བཞིན་ཡིན་པ་ཡིན་ན་ད་གཟུགས་འཛིན་རང་བཞིན་ཡང་རེད། སྒྲ་འཛིན་རང་བཞིན་ཡང་རེད། དོན་དག་དེ་ཟེར་གི་ཡོད་ད། མ་རེད། སྒྲ་འཛིན་རང་བཞིན་ཡང་རེད། གཟུགས་འཛིན་རང་བཞིན་ཡང་རེད་ཟེར་གི་ཡོད། ད་དེ་འདྲ་ཡིན་པ་ཡིན་ན་ས། ད་དེ་ཟེར་ན་དེ་རང་སྒྲ་འཛིན་རང་བཞིན་ཡིན་པ་ཡིན་ན་དེ་སྒྲ་ཐོས་ཀྱི་རེད་ཐོས་ཀྱི་མ་རེད། རྟགས་གསལ་ཚ་བོ་རེད་པས། སྒྲ་ཐོས་སམ་མ་ཐོས། སྒྲ་འཛིན་གྱི་རེད་འཛིན་གྱི་མ་རེད། ད་ཡག་པོ་ཞེ་དྲག་ལབ་པ་རེད། དེ་ཚེ་ཐོས་པའམ་ཅི་སྟེ་མིན། སྒྲ་ཐོས་ཀྱི་རེད་ཐོས་ཀྱི་མ་རེད། ད་དེ། དེའི་ཚེ་ཐོས་པའམ་ཅི་སྟེ་མིན། ཐོས་སམ་མ་ཐོས་བྱས་པ་རེད་ད། སྒྲ་འཛིན་ཤེས་པ་ཡིན་ན་སྒྲ་ཐོས་ཀྱི་རེད་ཐོས་ཀྱི་མ་རེད། སྒྲ་འཛིན་གྱི་རེད་འཛིན་གྱི་མ་རེད། དེའི་ཚེ་ཐོས་པའམ་ཅི་སྟེ་མིན། ཐོས་པའམ་མ་ཐོས་བྱས་པ་རེད། ཐོས་པར་ཐལ་ལོ། ཐོས་པའམ་མ་ཐོས། ཐོས་པར་ཐལ་ལོ། ཁོ་སྒྲ་འཛིན་ཤེས་པ་ཡིན་པའི་ཕྱིར་རོ། འོ་ཐུགས། གལ་ཏེ་སྒྲ་མི་ཉན་ཞེ་ན། གལ་ཏེ་སྒྲ་མི་ཉན་པ་རེད། དེའི་ཚེ་ན་སྒྲ་ཐོས་ཡོད་མ་རེད། སྒྲ་དེའི་ཚེ་ན་སྒྲ་འཛིན་ཡོད་མ་རེད། དེའི་ཚེ་ན་སྒྲ་ཡོད་མ་རེད། ཐོས་ཡོད་མ་རེད་ཟེར་གྱི་འདུག་ན་བྱས་པ་རེད། གལ་ཏེ་སྒྲ་མི་ཉན་ཞེ་ན། ཉན་ཞེ་ན། སྒྲ་མི་ཉན་པའམ་སྒྲ་མེད་པའམ། སྒྲ་མ་ཐོས་པ་རེད་ཟེར་གྱི་འདུག་ན་བྱས་པ་རེད། དེས་ན་དེའི་ཤེས་པའང་མིན། དེས་ན་དེ། དེའི་ཚེ་ན་དེ་སྒྲ་འཛིན་ཤེས་པ་མ་རེད་པ། དེ་འདྲ། སྒྲ་ཐོས་པའི་ཤེས་པ་མ་རེད་པ། ཨ་ནི་སྒྲ་ཐོས་པའི་ཤེས་པ་ཡིན་པར་འགལ། འོ་དོ་ས། དེས་ན་དེ་ཡི་ཤེས་པའང་མིན། ཤེས་བྱ་མི་གནས་པའི་ཕྱིར་རོ། ད་དེ། དེས་ན་དེ་ཡི་ཤེས་པའང་མིན། ཨ་ནི་སྒྲ་འཛིན་ཤེས་པ་ག་འདྲ་ཡོང་གི་རེད། ཡོང་ཤེས་ཀྱི་མ་རེད་པ། སྒྲ་ཉན་པ་མེད་པ་ལ། སྒྲ་མ་ཐོས་པ་ལ། སྒྲ་མི་འཛིན་པ་ལ། ཨ་ནི་སྒྲ་འཛིན་ཤེས་པ་ཡོང་ཤེས་ཀྱི་མ་རེད་པ་བྱས་པ་རེད། ད་འདི་ཁོ་རང་ཡང་ལན་རྒྱག་དགོས་ད། ཡང་ལན་ཚ་པོ་ཞེ་དྲག་རྒྱག་གི་འདུག་ཨ། ག་རྒྱག་འདུག་སྒྲ་འཛིན་རང་བཞིན་གང་ཡིན་པ། དེ་གཟུགས་འཛིན་པ་ཇི་ལྟར་འགྱུར་ཏེ། ད་འདི་རང་ལུགས་ཕར་བཞག་སྒྲ་འཛིན་རང་བཞིན་གང་ཡིན་པ་དེ། གཞན་ཡང་དེ་ནི་སྒྲ་འཛིན་རང་བཞིན་གང་ཡིན་པ་དེ་ཁྱེད་རང་གཟུགས་འཛིན་རང་བཞིན་ཡིན་ཟེར་གི་འདུག་ག་སྒྲ་འཛིན་རང་བཞིན་དང་གཟུགས་འཛིན་རང་བཞིན་ཟེར་གཉིས་རང་བཞིན་ཕར་ཡིན་ཚུར་ཡིན་ཡིན་ཟེར་གི་འདུག་ག་ཤེས་བྱ་ཐམས་ཅད་རང་བཞིན་ཕར་ཡིན་ཚུར་ཡིན་ཡིན་ཟེར་གི་འདུག་ག་ད། རྣམ་འགྱུར་ཐ་དད་ཙམ་མ་གཏོགས་རང་བཞིན་ཕར་ཡིན་ཚུར་ཡིན། ཨ་ནི་སྒྲ་འཛིན་རང་བཞིན་དེ་གཟུགས་འཛིན་རང་བཞིན་ག་འདྲས་ཅིག་ཡོང་གི་རེད། འདི་ཡོང་ཤེས་ཀྱི་མ་རེད་པ་ཟེར། གཟུགས་འཛིན་གཟུགས་འཛིན་རེད། སྒྲ་འཛིན་སྒྲ་འཛིན་རེད། ཁོ་གཉིས་རང་བཞིན་ཕར་ཡིན་ཚུར་ཡིན། ཨ་ནི་ག་འདྲས་སེ་ཡོང་གི་རེད། ཁྱེད་རང་ཅིག་ཤོད་ད་ཞེས་པ་རེད། སྒྲ་འཛིན་རང་བཞིན་གང་ཡིན་པ་དེ་གཟུགས་འཛིན་པ་རང་བཞིན་ཡིན་པ་དེ་ཇི་ལྟར་འགྱུར་ཏེ། ཁོ་གཉིས་རྣམ་འགྱུར་འགལ་གྱི་རེད་པ། སྒྲ་དང་གཟུགས་ཟེར་བའི་རྣམ་འགྱུར་འགལ་བ་རེད་པ། དེ་ད་གཅིག་གི་རང་བཞིན་དེ་གཅིག་གི་རང་བཞིན། ཨ་ནི་ག་འདྲས་ཡོང་གི་རེད་ཅེས་པ་རེད། ད་དེ་ལ་ཁ་ཅིག་ལན་རྒྱག་དགོས་པ་རེད། གཅིག་ནི་ཕ་དང་བུ་ཉིད་དུ་དེ་སྐྱོན་ཡོད་མ་རེད་ཟེར། གང་ཟག་གཅིག་ལ་ཆ་བཞག་པ་ཡིན་ན། ཁོ་རང་ལ་ཆ་བཞག་པ་ཡིན་ན། ཁོ་རང་གི་བུ་ལ་ལྟོས་ཏེ་ཁོ་ཕ་རེད་ཟེར་ཏེ། དེ་ཕ་རེད་ཟེར་ཏེ། ཁོ་རང་གི་བུ་ལ་ལྟོས་ཏེ་ཁོ་ཕ་རེད་ཟེར། ཁོ་ཕ་རེད་ཟེར། ཡང་ཁོ་རང་གི་ཕ་ལ་ལྟོས་ཏེ་ཁོ་ག་རེ་རེད། ཁོ་བུ་རེད་པ་ཟེར་ཏེ། ཁོ་བུ་རེད་པ། དེ་ཚོ་གང་ཟག་གཅིག་ཡིན་ན། དེ་ཕ་དང་བུ་བཞག་པ་ལ་འགལ་བ་མི་འདུག་ག་ཟེར། བུ་ལ་ལྟོས་ཏེ་ཕ་རེད། ཕ་ལ་ལྟོས་ཏེ་ཁོ་བུ་རེད། དཔེ་དེ་ནང་བཞིན་ཤེས་རིག་གི་སྐྱེས་བུ་གཅིག་ཡིན་ན། ད་ཤེས་རིག་གི་སྐྱེས་བུ་ཟེར་མ་ད། འོ་རེད་རེད། ཤེས་རིག་གི་སྐྱེས་བུ་གཅིག་དེ་སྒྲ་འཛིན་དུས་སྒྲ་འཛིན་ཤེས་པ་རེད་དེ། གཟུགས་འཛིན་དུས་གཟུགས་འཛིན་ཤེས་པ་རེད་དེ། འགལ་བ་ག་རེ་ཡོད་རེད་ད་ཁྱེད་རང་། ཡ་ལན་ཚ་པོ་རེད་མ་རེད། ལན་རྒྱབ་འདུག་ག་སྐྱོན་ཡོད་མ་རེད་གོ་དེ། འོ་དེ་ནང་བཞིན་རེད་ཞེས་བྱ། ད་དེ་ཕལ་ཆེར་ལན་དེ་ཤུགས་ལ་ཐོན་པ་འདྲ། འདི་གཅིག་ནི་ཕ་དང་བུ་ཉིད་དུ། རྟགས་ནི་དེ་ཡང་དེ་མ་ཡིན་ཟེར་དེ་ལན་རང་ལུགས་ཕར་ཁ་ལོ། ཡང་དེ་ཁ་ཅིག་བཀག་པ་ཡིན་པ་འདྲ། འདི་ཁ་ཅིག་ཁོ་རང་གི་ལན་དེ་རྩོད་པའི་ཤུགས་ལ་ཐོན་པ་རེད་ཡ། རྩོད་པ་འདིའི་ཤུགས་ལ་ཐོན་པ་རེད། ཚིག་གི་འགྲེལ་པ་ལ་བལྟས་པ་ཡིན་ན་ཤུགས་ལ་ཐོན་པ་རེད། ལན་ད་ག་རང་རེད། ཁ་ཅིག་ཁོ་རང་ལན་ད་ག་རང་རེད། དེ་སྐྱོན་ཡོད་མ་རེད་ཟེར། སྒྲ་འཛིན་རང་བཞིན་དང་གཟུགས་འཛིན་རང་བཞིན་འགལ་བ་ཐེབས་པའི་སྐྱོན་དེ་ཡོད་མ་རེད། སྒྲ་ཤེས་པའི་ཤེས་རིག་སྐྱེས་བུ་དེས་སྒྲ་ཤེས་དུས་སྒྲ་ཤེས་པ་ལ་ལྟོས་ཏེ་སྒྲ་འཛིན་ཤེས་པ་རེད། གཟུགས་ཤེས་པ་ལ་ལྟོས་ཏེ་གཟུགས་འཛིན་ཤེས་པ་རེད། འགལ་བ་ཡོད་མ་རེད། གང་ཟག་གཅིག་ཉིད་རང་གི་ཕ་ལ་ལྟོས་ཏེ་བུ་རེད། བུ་ལ་ལྟོས་ཏེ་ཕ་རེད་བ་ཟེར། དཔེ་དེ་ནང་བཞིན་རེད་ཞེས་བྱ་ད་དེ། དེ་གྲངས་ཅན་པས་ད་དེ་ལན་དེ་བརྒྱབ་པ་རེད་པས། ལན་དེ་བརྒྱབ་པ་རེད། ད་དེ་ལ་རང་ལུགས་ཕར་ཁ་ལོ་དེ་འགྲིག་གི་མི་འདུག་བྱས་བྱས་ད་དེ་ཡང་ཕར་བཀག་དགོས་རེད་པས། དེ་བཀག་དུས་གང་འདི་རེད། གཅིག་ནི་ཕ་དང་བུ་ཉིད་དུ། རྟགས་ནི་དེ་ཡང་རིགས་མ་ཡིན། དེ་ཁྱེད་རང་གི་དཔེ་སྙིང་རྗེ་པོ་ཅིག་ད་ཤེས་སོང་སྟེ། དཔེ་སྙིང་རྗེ་པོ་ཅིག་ད་ལབ་པ་རེད་དེ། ཡིན་ནའང་དེ་དེ་འདྲས་མ་རེད་ཟེར་ཡིན་ན། དེ་དེ་འདྲས་མ་རེད་ཟེར་ནས་དཔེ་དོན་གྲུབ་ཀྱི་མི་འདུག་ཟེར། མི་འགྲུབ་པའི་རྒྱུ་མཚན་ག་རེ་ཟེར་ན། གང་ཟག་གཅིག་བུ་ལ་ལྟོས་ཏེ་ཕ་དང་ཕ་ལ་ལྟོས་ཏེ་བུ་བཞག་སོང་བ་དེ་ལྟར་རེད་ཟེར། ཡིན་ན་དེ་ག་རེ་རེད་ཟེར་ན་ལྟོས་བྱ་ལྟོས་འཇོག་ལྟོས་ནས་བཤད་པ་རེད་བ་སྟེ། ཕན་ཚུན་ལྟོས་ནས་བཤད་པ་རེད་བ། ཕ་དང་བུ་ཡིན་པ་དེ། ཕ་ལ་ལྟོས་ཏེ་ཁོ་བུ་རེད། བུ་ལ་ལྟོས་ཏེ་ཁོ་ཕ་རེད། ཕན་ཚུན་ལྟོས་ས་ལྟོས་འཇོག་སྒོ་ནས་ཨ་ནི། ཕན་ཚུན་ལྟོས་གྲུབ་སྒོ་ནས་བཞག་པ་རེད་བ། ཕན་ཚུན་ལྟོས་གྲུབ་སྒོ་ནས་བཞག་པ་ཡིན་ན་དེ་འགྲོ་གི་རེད། དེ་འགྲིག་གི་རེད་བ། བསམ་བློ་རྡོག་རྡོག་འདྲ་པོ་ཅིག་འཁྱེར་ནས་འདི་རང་གི་རང་འབྲས་ཕྱི་མ་ལ་ལྟོས་ཏེ་དེ་རྒྱུ་རེད། རང་རྒྱུ་སྔ་མ་ལྟོས་ཏེ་ཁོ་འབྲས་བུ་རེད། དེ་འགྲིག་གི་རེད་བ། ལྟོས་ས་ལྟོས་འཇོག་ལྟོས་ཏེ་དེ་ཡིན་དང་ཡིན་དེ་འགྲིག་གི་རེད་བ། དེ་ཡིན་ན་ཡང་ཟེར། ཁྱེད་རང་གི་བདག་ཤེས་རིག་གི་སྐྱེས་བུ་ཟེར་མཁན་འདི། བདག་ཤེས་རིག་གི་སྐྱེས་བུ་ཟེར་མཁན་འདི། ཨ་ནི། རྐྱེན་ལ་ལྟོས་པ་མེད་པ། སྔ་ཕྱི་ཐམས་ཅད་དུ་རྟག་པ་རང་བྱུང་གི་སྐྱེས་བུ། གང་ལ་ལྟོས་པ་མེད་པའི་རྟག་དངོས་ཀྱི་དངོས་པོ། བདེན་གྲུབ་ཀྱི་བདག་འདི་འདྲ་ཅིག་ཁྱེད་རང་ཁས་ལེན་བྱེད་པ་རེད་བ་སྟེ། ལྟོས་མེད་བཅོས་མེད། དུས་དང་རྣམ་པ་ཀུན་ཏུ་རྟག་པ་རང་བྱུང་གི་དེ་ནི་བདག་ཅིག་ཁྱེད་རང་ཁས་ལེན་པ་རེད་བ། དེ་ཡིན་ཙང་དེ་འདྲའི་བདག་དེ་ལྟོས་ས་ལྟོས་འཇོག་ལ་ཕན་ཚུན་གཅིག་ཕན་ཚུན་ལ་ལྟོས་ནས་ཨ་ནི་འཇོག་པ་དེ་རྣམ་པ་ཐམས་ཅད་དུ་འགལ་གྱི་རེད་དེ་ཁྱེད་རང་། དེ་ཡོང་གི་མ་རེད་བ་ཟེར། དེ་ཡོང་གི་མ་རེད་བ་ཟེར། དེ་ཙང་གཅིག་ནས་ཕ་དང་བུ་ཉིད་དུ་རྟགས་ཡིན་ཟེར། གང་ཟག་གཅིག་ཕ་ལ་ལྟོས་ཏེ་བུ། བུ་ལ་ལྟོས་ཏེ་ཕ་འཇོག་པ་དེ་བློས་ཕར་བཏགས་པ་ཙམ་གྱི་སྒོ་ནས། ཕན་ཚུན་ལྟོས་གྲུབ་བཏགས་ཙམ་གྱི་སྒོ་ནས་བཞག་པ་རེད་བ། དེ་བཏགས་ཙམ་སྒོ་ནས་བཞག་པ་རེད་བ། ཕ་ལ་ལྟོས་ཏེ་ཁོ་ལ་བུ་བཏགས་པ་རེད། བུ་ལ་ལྟོས་ཏེ་ཁོ་ཕ་བཏགས་པ་རེད། བཏགས་པ་ཙམ་གྱི་སྒོ་ནས་བཞག་པ་རེད་བ། དེ་བཏགས་པ་ཙམ་གྱི་སྒོ་ནས་བཞག་པ་རེད་བ། དེ་རུང་གི་རེད་བ། ཡིན་ན་ཡང་ཡང་དག་ཉིད་མིན་ཏེ། ཡང་དག་པའམ་དེ་ཁོ་ནའམ་བདེན་པར་གྲུབ་པ། ལྟོས་མེད་བཅོས་མེད་གང་ལའང་ལྟོས་པ་མེད་པའི་བདེན་གྲུབ་གཅིག་ལ་ཨ་ནི་ཕན་ཚུན་གཅིག་ལ་ལྟོས་ཏེ་གཅིག་ཟེར་མཁན་དེ་འཇོག་པ་དེ་ད་རུང་གི་རེད་པས་ཟེར་ན། ཨོ་ད་རུང་གི་མ་རེད། གང་ཞིག་རྐྱེན་ལས་སྐྱེས་པ་དེར་མེད་ཀྱི། དེ་ལས་སྐྱེ་བ་རང་བཞིན་ཡོད་མ་ཡིན་ཟེར་འདུག་པས། ཟེར་བ་དེ་ཚོ་བདེན་པར་གྲུབ་པ་ཡིན་ན་དེ་ལ་བདེན་པ་དང་རང་བཞིན་ཡོད་པ་ཡིན་ན་ལྟོས་གྲུབ་ཟེར་མཁན་དེ་འགལ་བ་རེད་པས། བདེན་པ་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར། ལྟོས་གྲུབ་ཡིན་པའི་ཕྱིར། རྒྱུ་ལས་སྐྱེ་བའི་ཕྱིར་ཟེར་བས། རེད་བ། ཟེར་བ་དེ་ཡིན་ཙང་ང་རང་ཚོ་ཕན་ཚུན་ལྟོས་ནས་གྲུབ་པ་དེ་དང་རང་གི་ངོས་ནས་གྲུབ་པ་ཟེར་མཁན་དེ་གཉིས་རྣམ་པ་ཐམས་ཅད་དུ་འགལ་གྱི་རེད་ཟེར། རྣམ་པ་ཐམས་ཅད་དུ་འགལ་གྱི་རེད། དེ་ཡིན་ཙང་ཁྱེད་རང་གི་རིགས་པ་དེ་ཨ་ནི་ཁྱེད་རང་གིས་ང་ལ་ལན་ཞིག་བརྒྱབ་པ་རེད་དེ། དེ་ཁྱེད་རང་གི་ལན་དེ་དཔེ་དོན་མཚུངས་ཀྱི་མ་རེད་ཟེར་ཏེ། དེ་ཁྱེད་རང་གི་རིགས་པ་དེ་ཁྱེད་རང་ཨ་ནི་ཡང་དག་པ་ཅིག་མ་རེད་ཟེར། ཕྱོགས་གཅིག་ནས་ཁྱེད་རང་གིས་ག་རེ་ཁས་ལེན་འདུག་ག་ཟེར་ན། བདག་ཤེས་རིག་གི་སྐྱེས་བུ་ཟེར་མཁན་དེ་རྟག་དངོས་བདེན་གྲུབ་ཀྱི་དངོས་པོ་ཅིག་ཁས་ལེན་གྱི་འདུག་ག་ཟེར། རྟག་དངོས་བདེན་གྲུབ་ཀྱི་དངོས་པོ་ལྟོས་མེད་བཅོས་མེད་ཀྱི་རྟག་དངོས་བདེན་གྲུབ་ཀྱི་དངོས་པོ་ཅིག་ཁས་ལེན་གྱི་འདུག་ག། ཕྱོགས་གཅིག་ནས་ཕན་ཚུན་ལྟོས་ནས་བཞག་པ་རེད་ཟེར་མཁན་དེ་ཁྱེད་རང་ལ་ནང་འགལ་རེད་ཟེར། འོ་ཡ། དེ་ཁྱེད་རང་ལ་ནང་འགལ་རེད་ཟེར་ཏེ། དེ་ཁྱེད་རང་ནང་འགལ་རེད་ཟེར་ད་དེ། དེ་ལན་དེ་ཁྱེད་རང་ལན་ཐེབས་ཀྱི་མ་རེད་ཟེར། ཁྱེད་རང་ནང་འགལ་རེད་ཟེར། ཁྱེད་རང་ལ། ཁྱེད་རང་ཕྱོགས་གཅིག་ནས་ཤེས་རིག་གི་སྐྱེས་བུ་དེ་ཉིད། རྟག་དངོས་ཀྱི་དངོས་པོ་བདེན་གྲུབ་ཅིག་ཁས་ལེན་པ་རེད་ཟེར། ཕྱོགས་གཅིག་ནས་ཁྱེད་རང་ཕན་ཚུན་ལྟོས་ནས་བཞག་པའི་ལྟོས་གྲུབ་ཅིག་ཡུལ་ལྟོས་ནས་བཞག་པའི་ལྟོས་གྲུབ་ཅིག་ཁས་ལེན་པ་རེད། དེ་ཁྱེད་རང་ནང་འགལ་རེད་དེ། བདེན་པ་གྲུབ་ན་བཅོས་རྒྱུ་མེད་པ་བཟོ་རྒྱུ་མེད་པ། ལྟོས་མེད་བཅོས་མེད་འདྲ་པོ་ཅིག་མི་ཕྱེད་པའི་བདེན་པ་གྲུབ་བསྡད་པའི་གསུང་གི་འདུག་ཟེར་བའི་ནང་རྒྱུ། ད་གང་ལྟར་བཤད་རྒྱུ་མི་འདུག་སྐད་ཆ་བཤད་ཡ་མེད་ཟེར། བཟོ་ཡ་མ་བཅོས་ཡ་མ་ཟེར། ད་དེ་ལ་བཤད་མ་བཤད་ཡ་མ་རེད་ཟེར། ཡང་འགའ་ཤས་འགའ་ཤས་ནང་རྒྱུ་ང་རང་ཚོ་དེ་འདྲས་རེད་ཟེར་བས། ཁོ་མི་ཁོ་ཤེས་ཀ་ད་ལ་ཡ་མ་ཟེར་ཡང་དེ། ཅིག་ཟེར་བས། དེ་འདྲས་རེད་ཅེས་ཟེར་བ། དེ་ཙང་ཀ་ཁོ་བདེན་པ་གྲུབ་པ་ཅིག་གྲུབ་སོང་ན་ད་བཟོ་རྒྱུ་བཅོས་རྒྱུ་རྩ་བ་ཉིད་ནས་ཡོད་མ་རེད་ཟེར་མི་དེ་ལ། དེའི་གསུང་གི་འདྲ་བ་བྱས་ད་ཁོ་ལྟོས་ནས་གྲུབ་པ་བཅོས་ནས་གྲུབ་པ་ཡིན་ན་ཁོ་ད་བདེན་པ་མ་གྲུབ་པའི་རྟགས་རེད་བ། གང་ཞིག་རྐྱེན་ལས་སྐྱེ་བའི་རྒྱུ་མཚན་གྱིས་འདིར་མི་སྐྱེ། འདིར་རམ་རང་ངོས་ནས་མེད། རང་བཞིན་མེད་དེ་རྐྱེན་ལ་བརྟེན་ནས་འབྱུང་བའི་ཕྱིར་རོ། བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། ད་གཅིག་པ་རེད་བ། འོ་དེ་འདྲས་ཟེར་འདུག་ག་དེ་བྱས་བྱས་ད་ལན་ཨ་ནི་ནང་པ་སངས་རྒྱས་པའི་ཁོ་རང་ནང་འགལ་གྱི་བསྟན་པ་རེད། ཁྱེད་རང་ལན་དེ་སྙིང་རྗེ་པོ་རེད་ད་རྒྱབ་སོ་དེ་ཡིན་ན་དོན་ལ་བསམ་བཏང་ན་ཁྱེད་རང་ནང་འགལ་རེད་དེ་ལན་དེ། གང་ཟག་གཅིག་ཕ་དང་བུ་ལ་ལྟོས་ནས་ཕ་བུ་འཇོག་པ་དེ་བཏགས་ནས་འཇོག་པར་གདའ། སྒྲ་རྟོག་ཕར་བཏགས་པ་ཙམ་གྱི་སྒོ་ནས་འཇོག་པ་རེད་ད། ལྟོས་གྲུབ་ཀྱི་སྒོ་ནས་འཇོག་པ་རེད་ད། ཁྱེད་རང་འདོད་པའི་བདག་དེ་རྟག་དངོས་བདེན་གྲུབ་རེད་པ། དེ་ཙང་ཁྱེད་རང་གི་ལན་དེ་ཁྱེད་རང་ནང་འགལ་རེད་ཟེར། གཅིག་ནི་ཕ་དང་བུ་ཉིད་དུ་བཏགས་ཡིན་དེ་ཡང་དེ་ཉིད་མིན། དེ་ལྟར་སྙིང་སྟོབས་བདུད་དང་ནི། མུན་པ་བུ་མིན་ཕ་ཡང་མིན། ད་བདུད་མུན་སྙིང་སྟོབས་གསུམ་ཟེར་མཁན་ཅིག་ཡང་དེ་བྱེ་བྲག་པ་ང་རང་ཚོ་ཕལ་ཆེར་ཅིག་རླུང་མཁྲིས་བད་ཀན་ཟེར་མཁན་ཅིག་སྐབས་རེ་སྐབས་རེ་ལ་ཡང་ན་སྐབས་རེ་སྐབས་རེ་ལ་ཅིག་ཉོན་མོངས་དུག་གསུམ་ཟེར་མཁན་ཅིག་འདོད་ཆགས་ཞེ་སྡང་གཏི་མུག་ཟེར་མཁན་ཅིག་ཤེས་ཀྱི་རེད་པས། འདི་ཆ་མཉམ་པའི་དངོས་པོ་འདྲ་པོ་དེ་ལ་ཁོ་སྤྱི་གཙོ་བོ་ཟེར་གྱི་ཡོད་རེད། སྤྱི་གཙོ་བོ་ཟེར་མཁན་དེ། འདུན་པ་མུན་པ་སྙིང་སྟོབས་ཟེར་མཁན་ཅིག་བདུད་མུན་སྙིང་སྟོབས་གསུམ་ཟེར་མཁན་ཅིག་འདི་ཆ་མཉམ་པའི་ངོ་བོ་འདྲ་པོ་དེ་ལ་སྤྱི་གཙོ་བོ་ཟེར་གྱི་ཡོད་རེད། ཡང་སྐབས་རེ་ལ་རླུང་མཁྲིས་བད་ཀན་ཆ་མཉམ་པའི་ངོ་བོ་འདྲ་བ་ཅིག་ཡང་སྐབས་རེ་ལ་ཉོན་མོངས་དུག་གསུམ་ཆ་མཉམ་པའི་ངོ་བོ་འདྲ་བ་ཅིག་འོ་དེ་འདྲའི་འདྲ་བ་ཅིག་ལ་ད་གྲངས་ཅན་པའི་གཙོ་བོ་གཙོ་བོ་གཙོ་བོ་ཟེར་མཁན་ཅིག་ང་རང་ཚོ་འཁོར་བའི་རྩ་བ་ཟེར་མཁན་དེ། འཁོར་བའི་རྩ་བ་ཟེར་མཁན་དེ། སྤྱི་གཙོ་བོ་ཟེར་མཁན་དེ་དེ་འདྲའི་ཅིག་ལ་བཏགས་ཀྱི་ཡོད་རེད། དེ་ཡིན་ན། གལ་ཏེ་སྒྲ་འཛིན་ཤེས་པ་དེ་ཤེས་རིག་གི་སྐྱེས་བུ་དེ་ཟེར་གྱི་ཡོད་རེད་ད། བདུད་མུན་སྙིང་སྟོབས་ཆ་མཉམ་པའི་ངོ་བོར་གྱུར་པའི་སྤྱི་གཙོ་བོ་དེའི་རང་བཞིན་ཡིན་པ་ཡིན་ན་ཟེར། ད་དོན་དག་བདུད་མུན་སྙིང་སྟོབས་ཆ་མཉམ་པ་སྤྱི་གཙོ་བོ་ཟེར་མཁན་དེའི་རང་བཞིན་ཡིན་པ་ཡིན་ན་ཟེར་རེད་ད། ཡིན་ན་ཟེར། དེ་རང་བཞིན་ཡིན་པ་ཡིན་ན་ཟེར། ཡིན་ན་ཟེར། དེ་འདྲའི་རང་བཞིན་དེ་ཉིད་ཨ་ནི་ཕའི་དུས་སུ་ཕ་ཡིན་པ་དང་མ་ཡི་དུས་ཀ་ས་བུའི་དུས་སུ་བུ་ཡིན་པ་རྣམ་པ་ཐམས་ཅད་དུ་འགལ་གྱི་རེད་ཟེར། ད་དེ། དེ་གི་དཔེ་ཞིག་བཤད་པ་རེད་བ། གང་ཟག་འདི་ཁོ་ཕ་ཡི་དུས་སུ་ཕ་རེད། བུའི་དུས་སུ་བུ་རེད་ཟེར་མཁན་ཅིག་ཡོད་རེད་པས། དེ་ནང་བཞིན་བྱས་བྱས་གལ་སྲིད་ཤེས་རིག་གི་སྐྱེས་བུ་དེ་ཉིད། ཤེས་རིག་གི་སྐྱེས་བུ་དེ་ཉིད། སྒྲ་འཛིན་ཤེས་པ། ཤེས་རིག་གི་སྐྱེས་བུ་དེ་ཉིད། བདུད་མུན་སྙིང་སྟོབས་གསུམ། འདུན་པ་མུན་པ་སྙིང་སྟོབས། ད་ངན་ད་དེ་འདྲའི་ཅིག་གོ་ཤེས་ད། འདོད་ཆགས་ཞེ་སྡང་གཏི་མུག་ཆ་མཉམ་པའི་ངོ་བོ་འདྲ་བོ་ཅིག་མ་རེད། ཡང་ཨ་ན་གཉིས་པ་རླུང་མཁྲིས་བད་ཀན་ཆ་མཉམ་པའི་ངོ་བོ་འདྲ་བོ་ཅིག་ལ་གཙོ་བོ་ཟེར་མཁན་ཅིག་ད་ཅིག་བཏགས་པ་རེད་ད། གཙོ་བོ་ཟེར་མཁན་ཅིག་གི་ཁོ་རང་གི་ཐ་སྙད་བྱས་པ་རེད། དེ་འཁོར་བའི་རྩ་བ་རེད་ཟེར་རེད། འོ་གལ་སྲིད་སྒྲ་འཛིན་ཤེས་པ་དེ། སྒྲ་ཡུལ་དུ་གྱུར་པའི་སྒྲ་འཛིན་ཤེས་པ་ཤེས་རིག་གི་སྐྱེས་བུ་དེ་ཟེར་ད་དེ། འདི་ཚོ་རྣམ་འགྲེལ་དང་རྣམ་འགྲེལ་ནང་ལ་མང་པོ་མཐོང་གི་རེད། རྣམ་འགྲེལ་མི་གི་ཞེ་སའི་ཁ་ཐུག་ལ་ད་འདི་སྐྱེ་ཤིང་སྐྱེ་བ་མཐོང་གི་རེད་བ། ད་ཁྱེད་རྣམ་པ་ཕལ་ཆེར་ཞེ་སའི་ཐོག་ལ་སླེབས་འདུག་གི་རེད་བ། སླེབས་འདུག་ཡོད་རེད་ཡོད་མ་རེད། ཞེ་སའི་ཐོག་ལ་སླེབས་ཀྱི་རེད་བ། ཞེ་སའི་ཁ་ཐུག་འདི་མང་པོ་ཞེ་དྲག་མཐོང་གི་རེད། ཞེ་སའི་ཁ་ཐུག་འདི་བྱེ་བྲག་པ་བཀག་པ་གྲངས་ཅན་པ་བཀག་པ་དེ་ནི་འདི་རྒྱང་འཕེན་པ་དང་འདི་ཚོ་གཞུང་མང་པོ་མཐོང་གི་རེད། ཞེ་སའི་ཁ་ཐུག་འདི་མི་གི་ཞེ་སའི་ཁ་ཐུག་ལ་མང་པོ་མཐོང་གི་རེད། དེ་བས་ཀྱང་དེ་ནས་མ་བྱས་བྱས་དེ་ནས་ཤིང་འཛིན་རྟོག་པ་ཁ་ཐུག་ལ་མང་པོ་མཐོང་བ། དེ་ནས་མ་ད་དེ་ནས་བོད་ཀྱི་བདག་ཡོད་ཟེར་མཁན་དེ་ཚོ་མང་བྱས། བདག་ཡོད་ཕྱིན་ཚར་དུས་གཞི་ནས་ཨ་ནི་བོད་ཀྱི་ད་དེ་བས་ཀྱང་ད་དེ་ཚོའི་སྐོར་དེ་ག་རེ་ཟ། ཨ་ནི་མང་པོ་ཞིག་མཐོང་ཡོང་གི་རེད། འདི་ཚོ་སྐོར་དེ་ཕྱི་རོལ་པའི་གཞུང་དེ་ཤ་ཅག་ནས་ཀྱང་ད་རྒྱས་པོ་ཞེ་པོ་མཐོང་ཡོང་གི་རེད། འདི་སྐོར་དེ་ལ་རྒྱལ་ཚབ་རིན་པོ་ཆེ་གིས་ཞེ་པོ་གསུངས་པ་རེད། འདི་སྐོར་དེ་ལ་གྲངས་ཅན་པ་དང་བྱེ་བྲག་པ་ཞིག་འདི་ཚོ་གཞུང་འདི་ཚོ་ད་བྱུང་བྱུང་བྱུང་ན་དཔེ་རྒྱས་ཤིང་རྒྱས་པ་ཕྲ་ཞིང་གསལ་བ་འཇབ་འཇབ་མང་པོ་ཅིག་ཕར་བཤད་དགོས་ཡ་འདྲ་པོ་དང་ཞིབ་ཕྲ་བཤད་དགོས་ཡ་དེ་འདྲ་ཡོད་རེད་ཟེར་བ་རེད། མི་བཤད་པ་ཡིན་ན་ག་རེ་ཡོད་རེད་ཟེར་ན། བདེ་བར་གཤེགས་པའི་ལུགས་སུ་སྦྱར་བའི་རྨོངས་པ་སེལ་བའི་ཆེད་དུ་ཟེར། ང་རང་ཚོ་ནང་པ་སངས་རྒྱས་པའི་གཞུང་གི་ནང་དང་ལྷག་པར་དུ་ཡང་སྐབས་རེ་སྐབས་རེ་སྔགས་གཞུང་འདྲ་པོ་དེ་འདྲས་དང་། འདི་འདྲའི་བཤད་པ་འགའ་ཤས་ལ་སྔགས་བཤད་པ་ཕྲ་མོ་འདྲ་པོ་དེ་འདྲས་དང་དེ་འདྲས་ཀྱི་ནང་ལ་ཕྱི་རོལ་པ་དང་སྤྱི་དང་དབྱེ་བ་དེ་ཕར་ཚུར་ཕྱེ་ཁག་པོ་ཞེ་པོ་ཅིག་ཡོད་དེ་འགའ་ཅིག་རེད། དཔེ་འགྲིག་དེ་འགའ་འདྲ་ཞིག་ད། ཕྱི་རོལ་པའི་ཟེར་ཁོ་རང་གི་གཞུང་གི་གཏན་ལ་ཕབ་སྟངས་དེ་དང་སངས་རྒྱས་པའི་འགྲེལ་པ་རྒྱག་སྟངས་དེ་གཉིས་ཁྱད་པར་སྤྱི་དང་སྤྱི་དང་ཤིན་ཏུ་ནས་ཀྱང་དབྱེ་དཀའ་བ་ཡིན་པར་ལྟ་སྟེ། ཤིན་ཏུ་ནས་ཀྱང་དབྱེ་དཀའ་བ་དེ་འདྲ་རེད། དེང་སང་ང་རང་ཚོ་འདི་བས་སུ་ཉན་མང་པོ་ཡོད་རེད་བ། ད་བར་ན་ང་རང་ཚོ་ནང་པ་དེང་སང་སྔགས་ཀྱི་ང་རང་ཚོ་ཅིག་གསང་སྔགས་ཀྱི་ཆོས་སྐོར་འདི་ཚོ་གང་ག་སངས་རྒྱས་ཀྱི་གསུང་མ་རེད། མུ་སྟེགས་པའི་བསྟན་པ་དང་དེ་འདྲའི་གྲངས་ཅན་དང་དེ་འདྲའི་གཞུང་། ང་རང་ཚོ་དེ་འདྲའི་ལས་ཚུར་ཁྱ་ར་རེད་མ་གཏོགས་ཅིག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་མ་རེད། དེ་འདྲའི་ཡང་གསུང་མཁན་མང་པོ་ཡོད་རེད་བ། མང་པོ་ཞེ་དྲག་ཡོད་རེད་བ། སྔར་བྱེ་བྲག་སྡེ་པ་18་མཐོང་དུས་ད་དེ་བས་དེ་སྐབས་དུ་དུ་བ་ལ་ཡང་ཡོད་རེད་བ། དེ་དུས་དུ་བ་ལ་ཅི་ནས་ཐེག་པ་ཆེན་པོ་ཁོ་རང་སངས་རྒྱས་གསུངས་མ་རེད་ཟེར་བ་དེ་བས་ཀྱང་སྔགས་དང་ཨ་ཅང་བརྗོད་མེད་རེད། དེང་གི་དུས་ལ་དེ་འདྲ་ཡོད་རེད། དེང་གི་དུས་ལ་གསང་སྔགས་མདོ་ཚོ་ཕལ་ཆེ་བ་ཅིག་ཨ་ནི་ཕྱི་རོལ་པའི་གཞུང་ལ་འགྲེལ་བྱས་དེ་ནས་ཚུར་དག་སྐྱོར་རེད། དེ་འདྲས་འོང་གི་ཡོད་རེད། སྦྱིན་སྲེག་རྒྱག་ཡ་ལ་སོགས་པ་དེ་འདྲས་ད་ཅིག་མང་པོ་ཅིག་བཀའ་བསྒོ་བྱེད་ལ་སོགས་པ་དེ་འདྲས་མང་པོ་ཡོད་མ་རེད། ད་དེ་འདྲས་མང་པོ་ཞིག་ཡོད་ར་ཡོད་རེད། ཕྱོགས་གསུམ་ད་དུང་མང་པོ་ཅིག་ཡོད་རེད། བྱས་ཙང་ཀ་ཨ་ནི་ཅིག་གཞུང་ལུགས་མ་འགྲེལ་བ་རྒྱབ་འོང་དུས་ལ་གཞུང་གི་གཞུང་བཤད་འདྲ་པོ་སྤྲད་འོང་དུས་ལ་ཕྱི་རོལ་པའི་གཞུང་དང་ཨ་ཅང་ནས་ཀྱང་ད་ཅིག་དབྱེ་དཀའ་བ་འདྲ་པོ་ཅིག་ཁྱད་པར་དེ་དེ་འདྲས་དེ་འདྲས་ཡོད་རེད་གསུང་བ་རེད། རྗེ་བཙུན་རིན་པོ་ཆེ། སངས་རྒྱས་པའི་གཞུང་ནི་རྨོངས་པ་སེལ་བའི་ཅིག་ད་རྒྱས་པར་བ་སེལ་དགོས་པ་འདྲ་པོ་དབྱེ་དགོས་པ་དེ་འདྲས་ཕྲ་ཞིབ་རིགས་པའི་རྒྱལ་པོ་ཤེས་དགོས་ཡ་འདྲ་པོ་འདུག་སྟེ་གསུང་བ་རེད་དེ། བདེ་བར་གཤེགས་པའི་ལུགས་སུ་བྱས་པའི་རྨོངས་པ་སེལ་བའི་ཕྱིར་རྒྱས་པར་ཤེས་དགོས་ཡོད་ཀྱང་གསུང་བ། ཤེས་དགོས་པ་རེད། ཤེས་དགོས་པ་འདུག་གསུང་བ་རེད། ཤེས་དགོས་པ་འདུག་ཀྱང་གསུང་བ་རེད། ད་ཡིན་ན་ཡང་ཡང་ཧ་ཅང་མེད་དེ་དེ་དྲན་ན་དེའི་དབྱེ་བ་དེ་གསལ་བོ་མ་བྱས་པ་བྱས་དེ་ལས་ལས་ནི་བག་ཆགས་ངན་པ་བཞག་ཡ་ཉེན་ཁ་ཡོད་རེད་གསུང་བ་རེད། ཡང་གཅིག་ནས། ཡོང་གི་རེད་བ། ད་ང་རང་ཚོ་སེམས་ཟིན་གི་དེ་ཁོ། ད་རླུང་བུ་ཆུ་ནང་གང་འདྲེས་ཟིན་གི་དེ་རེད་བ། ཡང་ག་བར་འཛུལ་འགྲོ་འགྲོ་ཡིན་ན་ཧ་གོ་གི་མ་རེད་བ། བག་ཆགས་ངན་པ་དེ་འདྲ། ཤིན་ཏུ་ནས་ཀྱང་དབྱེ་དཀའ་བར་གསུངས་པར་དངོས་གནས་ཕྱི་ནང་ཁྱད་པར་ཟིན་གི་དེ། ཇོ་བོ་རྗེ་བོད་ལ་ཕེབས་དུས་དེ་བས་གསུངས་མི་འདུག་གས། ཇོ་བོ་རྗེ་བོད་ལ་ཕེབས་དུས་ག་ལ། ད་ལྟ་རྒྱ་གར་ན་དེ་ནི་པའི་ཕྱི་ནང་གི་ཁྱད་པར་འབྱེད་བཞིན་པ་དེ་ང་དང་ཤཱནྟི་པ་དང་། ཨ་ནི་ག་རེ་ར། ཙནྡྲ་པ་ཡིན་ན་ག་ང་དང་ཤཱནྟི་པ་དང་། ག་འདྲ་གསུངས་པ་རེད་ད། མེད་གསུངས་པ་འདི་མོ་དོ། ཤཱནྟི་པ་ནི་བཅུ་པ་ལ་གཤེགས། ཨ་ཅི་ག་ར། ཤཱནྟི་པ་དང་། ནཱ་རོ་པ་མིན་འགྲོ། ནཱ་རོ་པ་ཡིན་པ་རེད། ནཱ་རོ་པ་ཡིན་པ་རེད། ནཱ་རོ་པ་དང་ཤཱནྟི་པ་དང་ངེད་གསུམ་ལས་མེད་གསུངས་པ་དེ། གཅིག་བྱས་ན་རྒྱ་གར་ལ་པའི་མཁས་པའི་འབྱུང་གནས་ཟེར་གི་འདུག་པཎྜི་ཏ་500་ཟེར་གི་འདུག་དེ་འདྲ། མ་རེད་པས། ཞུ་བོ་ཅིག་མ་རེད་པས། ཞུ་བོ་ཅིག་པཎྜི་ཏ། ཇོ་བོ་རྗེ་ཁོ་རང་རབ་ཏུ་བྱུང་ས་དེ་དེ་ནི་རྒྱལ་བའི་ལྷ་ཟེར་གི་འདུག་དེ་ནི་པཎྜི་ཏའི་ཁྱུ་མཆོག་པཎྜི་ཏ་500འི་ཁྱུ་མཆོག་རྒྱལ་བའི་ལྷ་ལས་རབ་ཏུ་བྱུང་བ་རེད། དེ་ནི་དེ་ཙམ་ནས་པཎྜི་ཏ་500་ཟེར་གི་འདུག་ཁོ་རང་དུས་དེ་དུས་དེ་ག་ཟེར་གི་བ་ད། དེ་དུས་ག་ལ་པཎྜི་ཏ་500འི་ཁྱུ་མཆོག་དེ་ནི་རྒྱལ་བའི་ལྷ་ལས་རབ་ཏུ་བྱུང་བ་རེད་ཟེར་ཡོད་རེད་བ། དེ་འདྲས་གསུང་གི་ཡོད་རེད། ཞུ་བ་ཅིག་ད་ཅི་སློབ་གཉེར་བྱས་དེ་འདྲ་བྱས་ཇོ་བོ་རྗེ་བོད་ལ་ཕེབས་བྱེད་དུས་དེ་འདྲས་གསུངས་བཞག་པ་འདུག་གས། ནཱ་རོ་པ་དང་ཤཱནྟི་པ་དང་ངེད་གསུམ་ལས་མེད། ཕྱི་ནང་ཁྱད་པར་འབྱེད་བཞིན་པ་ཟེར་གི་དེ། ང་ཚོ་ནམ་སྐབས་དེ་སྐབས་དེ་ད་ཕྱི་ནང་ཁྱད་པར་ད་སྐྱབས་འགྲོ་རེད་བ་ཟེར་ག་བྱེད་ཀྱི་རེད་བ། སྟབས་བདེ་པོ་ཞེ་དྲག་བཤད་ག་བྱེད་ཀྱི་རེད་བ། དེ་ནི་སྟབས་བདེ་པོ་ཞེ་དྲག་བཤད་ག་བྱེད་མ་གཏོགས་དངོས་གནས་ཕྱི་ནང་ཁྱད་པར་འབྱེད་ཟེར་མཁན་དེ་ལྟ་བ་རེད། སྒོམ་པ་རེད། སྤྱོད་པ་རེད། ལྷག་པར་དུ། ལྟ་བ་དང་དེ་འདྲའི་སྒང་ནས་ཕྱི་ནང་ཁྱད་པར་འབྱེད་ཟེར་མཁན་དེ་ཚོ་ང་རང་ཚོ་ནང་པ་སངས་རྒྱས་པའི་ཅིག་ཕྱི་ནང་ཁྱད་པར་འཇོག་དུས་གྲུབ་མཐའི་སྒོ་ནས་ཟེར་བ་ད་ལྟ་མང་པོ་འདུག་ག་ལྟ་བ་བཀའ་རྟགས་ཕྱག་རྒྱ་ཆེ་ཁས་ལེན་མ་ལེན་སྒོ་ནས་ཁྱད་པར་འཇོག་པ་སོགས་པ་མང་པོ་འདུག་ག་དེ་ཁྱད་པར་ཧ་ཅང་ཅི་ཡང་དཀའ་བར་ཟེར་འདུག་སྟེ། བྱས་ཙང་རྗེ་བཙུན་རིན་པོ་ཆེས་དེ་འདྲས་གསུངས་པ་རེད། དེ་ནས་པའི་ཕྱི་ནང་གི་ཁྱད་པར་འོ་དེ་འདྲས་ད་བདེ་བར་གཤེགས་པའི་ལུགས་སུ་བྱས་པའི་རྨོངས་པ་སེལ་བའི་ཕྱིར་རྒྱས་པར་བཤད་དགོས་པ་ཅིག་འདུག་ཀྱང་ཟེར། ཨ་ནི་བག་ཆགས་ངན་པ་འཇོག་པའི་རེ་ཞིག་ད་བཞག་ཤོག་གསུངས་བྱས་བྱས། འོ་དེ་འདྲས་གསུངས་པ་རེད། བྱས་ཙང་འདི་ཧ་ཅང་ནས་དེ་ཆེ་པོ་ཞུ་གི་ཡོད་རེད། ད་དེ་ད་དེ་འདྲས་ཙམ་བྱེད་ཆོག་བྱས། དེ་ལྟར་སྙིང་སྟོབས་རྡུལ་དང་ནི། མུན་པ་བུ་མིན་ཕ་ཡང་མིན། ད་དེ་ག་བཞག་ཆོག་ག་བྱས།